བཀྲ་ཤིས་བདེ་ལེགས་ཚང་མ་ལོ། གསུང་སྐད་འདི་གསན་གྱི་ཡོད་དམ་མེད། ཧ་མི་གོ། ད་འདུག་སེ་ར། ད་དེ་རིང་ངོ་གདོང་ཆ་ཚང་བཏོན་ནས་ནི་ཏོག་ཙམ་ཤེས་འདོད་བྱུང་སོང་། བརྗོད་གཞི་འདི་གང་ཡིན་ཟེར་ན་ནི་ལོ་བཅུ་ཕྲག་གཉིས་ཀྱི་རྗེས་སུ་ནི་རཱཇ་པུར་བོད་ཁྱིམ་གྱི་དྲན་ཤེས་ཐོག་ལ་དམིགས་བསལ་གྱིས་ཏོག་ཙམ་ཤེས་འདོད་བྱུང་། ད་བཤད་མཁས་པོ་མེད། ད་ཁ་རི་ཁ་ཐུག་ཡིན་ར། བཤད་མཁས་པོ་མེད། ཡིན་ན་གང་བཤད་ནའང་དྲང་པོའི་ལམ་ནས་ནི་ཤེས་འདོད་ཡོད་པ་དང་། ཨ་ནི་བཤད་ཀྱི་གོམས་གཤིས་ཉམས་མྱོང་དངོས་སུ་ཡོད། ད་བར་ཡིན་ན་ཡང་མུ་མཐུད་ནས་ལག་བསྟར་གྱི་ངང་བཤད་ཆོག་རཱཇ་པུར་བོད་ཁྱིམ་ངས་ད་སློབ་གྲྭ་ཟེར་གྱི་ཡོད། སློབ་གྲྭ་དེ་ལ་ལོ་ངོ་གཅིག་རིང་དགེ་རྒན་གྱི་ཕྱག་ལས་ཐོག་དམིགས་བསལ་གྱི་ནི་སྤྱི་ཚོགས་རིག་གནས་ཀྱི་སློབ་ཚན་དང་ནི་དབྱིན་ཇི་གི་སློབ་ཚན་དེ་གཉིས་ཐོག་ལ་ནི་སློབ་ཁྲིད་བྱེད་མྱོང་ཡོད་ལ་ནི་བྱེད་པའི་ཉམས་མྱོང་ཡོད། ད་དེ་སྐབས་དེ་འདྲར་ད་དགེ་རྒན་ཕྱག་ལས་འདི་བྱེད་འདོད་ནམ་ཡང་མེད། འདི་ཆུང་དུས་ནས་ཡིན་ར། སློབ་གྲྭ་ལ་ཡོད་པའི་སྐབས་སུ་ད་མ་འོངས་ད་དོ་བདག་རང་ཉིད་ཆེན་པོ་ཆགས་ན་གང་བྱེད་འདོད་ཡོད་ཟེར་ན་ལས་ཅི་ར། དགེ་རྒན་གྱི་ཕྱག་ལས་དེ་ད་ནམ་ཡང་ངའི་དམིགས་ཡུལ་ནང་ཚུད་མེད། ཡིན་ནའང་ག་དུས་ཡིན་ཡང་ཨ་ནི་མ་སུ་རི་བོད་ཁྱིམ་གྱི་ཡིག་ཚང་ལ་ཕྱག་ལས་ཞུས་པའི་སྐབས། ཁྱེད་རང་དགེ་རྒན་ཕྱག་ལས་གནང་ན་ས་མིག་སྟོང་པ་ཡོད། དགེ་རྒན་ཕྱག་ལས་གནང་ན་ས་མིག་སྟོང་པ་ཡོད། དེ་འདྲ་ནི་སྐུ་ངོ་དྲུང་ཆེ་གིས་གསུངས་སོང་། ད་ཡ་མཚན་གཅིག་ལ་ད་དགེ་རྒན་གྱི་ཕྱག་ལས་འདི་ནམ་ཡང་ད་བླང་འདོད་མེད། བྱེད་འདོད་མེད་རེད་བ། ད་ཡིན་ན་དུས་དང་གནས་སྟངས་ལ་བལྟས་ནས་ནི་དགེ་རྒན་ཕྱག་ལས་འདི་བླངས་ནས་བྱེད་རྒྱུ་ཁག་སོང་། མ་སུ་རི་ལས་འདི་རེད། ད་ལོ་གཅིག་རིང་ངས་ཕྱག་ལས་བྱས་ཡིན། དེ་སྐབས་ད་ཐོག་མར་ཡང་ད་སྐུ་ངོ་དྲུང་ཆེ་གིས་གང་གསུངས་ཟེར་ན། ཁྱེད་རང་དགེ་རྒན་གྱི་ཕྱག་ལས་གནང་ན་ས་མིག་སྟོང་པ་ཡོད། དེ་མིན་ཡིག་ཚང་ནང་དུ་ཕྱག་ལས་གནང་ཡས་ཀྱི་ས་མིག་སྟོང་པ་དེ་འདྲ་མེད། ད་ང་ཨུ་ཚུགས་ཆེན་པོ་རེད་བ། ཨ་ནི་དེ་དུས་ཡང་ཡིག་ཚང་ནང་ནི་ཕྱག་ལས་བྱེད་འདོད་ཡོད། སྐུ་མཁྱེན་ཕྱག་ལས་ཆུང་ངུ་ཞིག་ཡིན་ན་གི་གནང་རོགས་གནང་། གནང་སྐྱོང་ཡོང་བ་ཞུ་ཅེས་རེ་སྐུལ་ཞུ་བ་ནང་ལྟར་གནང་བྱས། ཨ་ནི་ལོ་གཅིག་རིང་ཨ་ནི་ཉམས་མྱོང་བསགས་བྱས་ཕྱག་ལས་བྱས་ཡིན། ད་དེ་རྗེས་སུ་རེད། དེ་སྐབས་ངས་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་ཨ་ནི་བྱས་ཡོད། མུ་མཐུད་ནས་ནི་སློབ་སྦྱོང་སྦྱང་འདོད་ཡོད་ཙང་ཝཱ་ར་ཎ་སི་ལ་ཕྱིན་བྱས་ཨ་ནི་སྤུན་མཆེད་ཞིག་གི་བརྒྱུད་ནས་ཨ་ནི་འདི་རེད། གཙུག་ལག་རབ་འབྱམས་པ། གཙུག་ལག་རབ་འབྱམས་པ་དམིགས་བསལ་གྱི་ལོ་རྒྱུས་སློབ་ཚན་ཐོག་ལོ་གཉིས་ནི་བྱས་པ་མ་ཟད་ནི་དེ་མཉམ་དུ་ནི་གློག་ཀླད་ཀྱི་སྦྱོང་བརྡར་ཡང་ལོ་གཅིག་བྱས་བྱས་ནི། ད་ཚང་མའི་གྲུབ་འབྲས། ད་དེ་གཉིས་ཀའི་གྲུབ་འབྲས་མཐར་སོན་བྱུང་བྱས་ནི་འདུག་སེ་ཁ་ཐུག་ནི་མ་སུ་རི་ཡིག་ཚང་ཨ་མ་ལ་ནི་བཅར་བྱས་ནི་ཕྱག་ལས་བསྐྱར་དུ་ད་ཡིག་ཚང་གི་ལས་གནས་གང་འདྲ་ཞིག་ཡིན་རུང་དེའི་ཐོག་ལ་ནི་ས་མིག་སྟོང་པ་ཡོད་ན་ཕྱག་ལས་ཤིག་གནང་རོགས་གནང་སྐྱོང་ཡོང་བ་ཞུ། ཅེས་ཞུས་ཡིན། ཡིན་ན་དེ་སྐབས་ནི་ཡིག་ཚང་ནང་ལ་ནི་ཕྱག་ལས་རེད། ད་ལས་གནས་གང་འདྲ་ཞིག་ཡིན་རུང་དེའི་ཐོག་ས་མིག་སྟོང་པ་མེད་གསུངས་སོང་། ཡིན་ནའང་དགེ་རྒན་ཁྱེད་རང་གནང་འདོད་ཡོད་ན་ཨ་ནི་ས་མིག་སྟོང་པ་ཡོད། དམིགས་བསལ་གྱི་དེ་རཱཇ་པུར་བོད་ཁྱིམ་ལ་ཡོད་ལ་དེ་འདྲ་གསུངས་སོང་། ཨ་ནི་དེ་གཞི་བཟུང་གིས་ཨ་ནི་ད་ལྟོ་གོས་ཤིག་འཚོལ་དགོས་ཡོད་ཙང་རོ། གཞན་ལ་རེ་བསྡད་དེ་ཁག་པོ་ཞེ་དྲག་འདུག་རོ། ད་འུ་ཐུག་ར་མེད་ཁ་ནས་ནི་འུ་ཐུག་ར་མེད་གནས་སྟངས་དེ་འདྲ་ཞིག་འོག་ནས་ཨ་ནི་དགེ་རྒན་གྱི་ཕྱག་ལས་དེ་གནས་སྐབས་རིང་རེད། ད་ཨ་ནི་ལོ་གཅིག་རིང་ཨ་ནི་རཱཇ་པུར་བོད་ཁྱིམ་སློབ་གྲྭ་ལ་འདུག་སེ་བྱས་ནས་དགེ་རྒན་ཕྱག་ལས་བྱས་ཡིན། འདུག་སེ་ཆགས་བསྡད་ཡོད་ར། ནི་ འདི་རེད། ད་ང་རཱ་ཇི་པུར་བོད་ཁྱིམ་སློབ་གྲྭ་ལ་འདུག་བྱས་ནི་དགེ་རྒན་གྱི་ཕྱག་ལས་འགོ་བཙུགས་པའི་སྐབས་སུ་རེད་བ། ནི་དེ་སྐབས་ངོ་ཤེས་མ་སོང་ན་ནི་དགེ་རྒན་ཟུར་པ་ཞིག་མ་གཞི་དེ་མིན་མེད། དེ་ཡང་ཨ་ནི་རྒན་ལགས་དེ་འཁྲུངས་ས་སྐྱོན་ཚར་ཤག་བྲེལ་ལ་སོགས་པ་རེད། འཁྲུངས་ས་སྐྱོན་ཚར་ན་གནས་སྟངས་ག་འདྲ་ཡོད་མེད་མཁྱེན་གསལ་རེད་བ། འཛིན་གྲྭ་གྲོལ་བའི་རྗེས་སུ་ད་གྲོགས་པོ་གྲོགས་མོ་མཉམ་དུ་དུས་ཚོད་བཏང་ཡས་ད་དེ་འདྲའི་ཉུང་ཙམ་མ་གཞི་མེད་ཙང་རེད་བ། ཨ་ནི་གྲ་རྒྱས་པོ་དེ་འདྲ་ཨ་ནི་ཞིབ་པའི་གི་དུས་ཚོད་བྱུང་མ་སོང་ལ། ཨ་ནི་གོ་སྐབས་ཀྱི་དེ་འདྲ་དེ་ཙམ་ཨ་ནི་ཐོབ་མ་སོང་། འདི་རེད། ཕྱིས་སུ་ནི་དུས་ལ་བརྟེན་ནས་ནི་རཱཇ་པུར་བོད་ཁྱིམ་གྱི་དགེ་རྒན་ལས་བྱེད་དེ་མིན་སློབ་ཕྲུག་ད་མང་ཆེ་ད་ཚང་མ་བཤད་ན་ཡང་འགྲིག་ཤག་ད་ངོ་ཤེས་ཡོད། ཚང་མ་མཉམ་དུ་ནི་འཆམ་པོ་ཞེ་དྲག་བྱུང་སོང་། ད་སྤུན་ལྟ་བུ་རེད་ཤག་གང་ཡིན་ཟེར་ན་ཕ་གི་ལ་ལས་བྱེད་རེད་བ། དགེ་རྒན་ཡིན་རུང་ཡིག་ཚང་གི་ལས་བྱེད་ཡིན་རུང་སློབ་ཕྲུག་གི་ཁ་ཤས་འདུག་དོ་བདག་རང་ཉིད་ཀྱི་ཁྱིམ་ཚང་གཅིག་པ་རེད་བ། མ་སུ་རི་གི་ད་སློབ་ཟུར་ཞིག་ཆགས་ཡོད། དམིགས་བསལ་གྱི་མ་སུ་རི་གཏན་འཇགས་སློབ་གྲྭ་ལ་འགྲོ་མཁན་ཡིན། འོ་དེ་འདྲ་ད་སྤུན་ལྟ་བུ་རེད་ཤག་འོ་དེ་ནང་མི་བཟོ་འདྲ་ཞིག་ཡོད་རེད་བ་ལ། རྣམ་འགྱུར་སྟོན་ཕྱོགས་ཡིན་ན་རེད་རོ། ད་སེམས་ལུས་སེམས་རོ་གཉིས་ཀ་དཔེ་ལྷོད་ལྷོད། ཨ་ནི་ད་དགའ་པོ་ཞེ་དྲག་འདུག་ད་ག་བ་ལ་ཕྱིན་རུང་སློབ་གྲྭའི་ཁོར་ཡུག་ནང་དུ་ཡིན་རུང་ལས་ཤག་ལ་ཡིན་རུང་རོ། ཨ་ནི་ཡིན་རོ་སློབ་གྲྭའི་ར་བ་ནང་དུ་ངས་ཤེས་ཀྱི་ཡོད། ད་ཡིན་རུང་ཨ་ནི་ཉེ་འགྲམ་ཡིན་རུང་རོ། ཨ་ནི་དཔེ་བློ་བདེ་བོ་སྐྱིད་པོ་ཞེ་དྲག་བྱུང་སོང་། ད་ངས་འདུག་ཤེས་སྐོར་ད་ང་ཤེས་མཁས་པོ་མེད་རོ། འདི་ངས་ཁ་རི་ཁ་ཐུག་ཡིན་ད་ཤེས་མཁས་པོ་མེད། ཡིན་ན་ངས་རྡོག་རྡོག་ཤེས་ཡོད་ད། ཡ་སེམས་པ་ནང་ལ་ཅིག་ཉར་ཉར་བྱས་འདི་དགའ་བོ་མེད་བ། ཁ་ཐུག་ཞིག་ཤེས་རོ། ཨ་ནི་ད་འདིར་བཞག་ང་ད་དགེ་རྒན་གསར་པ་རོ། དགེ་རྒན་གསར་པ་ད་འདུག་ཆགས་བསྡད་རེད། ད་ཟླ་བ་གཅིག་རྗེས་སུ་རེད་ཤག་བྱིས་པའི་ཉིན་མོ་དེ་ནི་འདུག་བྱས་བྱིས་པའི་ཉིན་མོ་དེ་ནི་སླེབས་ལ་ཉེ་བ་རེད་ཤག་ཨ་ནི་རྒན་ལགས་མང་པོ་ཞེ་པོ་ཞིག་ཨ་ནི་ངས་མང་པོ་ཞེ་རྒན་ལགས་མང་པོ་ཞེ་པོ་ཅིག་རུ་ཁག་ཞིག་ངའི་འགྲམ་ལ་འཁོར་བྱས་ཨ་ནི་རྒན་ལགས། ད་ང་ཚོའི་བྱིས་པའི་ཉིན་མོ་ཆེད་དུ་བྱེད་སྒོ་མི་འདྲ་བ་ད་དེ་འདྲའི་སྦྱང་གནང་དགོས་ཀྱི་རེད་ཟེར་བ། གོ་སྒྲིག་གནང་དགོས་ཀྱི་རེད། ཨ་ནི་དེའི་ཆེད་དུ་ཨ་ནི་རྒན་ལགས་ཁྱེད་རང་ཐུགས་རྗེ་གཟིགས། གཏམ་བརྗོད་ནང་དུ་ཨ་ནི་མཉམ་ཞུགས་གནང་རོགས་གནང་། དེ་འདྲའི་གསུངས་སོང་། ད་ང་ནི་ལམ་སང་འོ་ར་ཨོ་ཡིན་ད་ཡིན་ཟེར་བ། ད་ངས་ལན་འདེབས་འདིར་ད་ཡིན་ད་ཡིན། ག་དུས་རེད། ག་དུས་སྦྱང་དགོས་རེད། དེ་རིང་ནི་རེད་པས་ལབ་ནས་ངས་ཕར་བཀའ་འདྲི་ཞུས་ཡིན་པ། རྒན་ལགས་དེ་ཚོས་མ་རེད་ཟེར། ཡ་ད་ང་ཚོ་འདི་སྦྱོང་བརྡར་དེ་འདྲ་གང་ཡང་མེད་ད། འདི་ཡིན་ཟེར། གློ་བུར་དུ། བྱིས་པའི་ཉིན་མོ་སྐབས་སུ་གློ་བུར་དུ་ད་གཏམ་བརྗོད་ཞིག་ཨ་ནི་འཁྲབ་གནང་དགོས་རེད་ཟེར། བརྗོད་གཞི་དེ་འདྲ་དམིགས་བསལ་དེ་འདྲ་གང་ཡང་ཡོད་མ་རེད་ད། གང་བཤད་དགོས་ཡོད་མེད་དེ་འདྲ་གི་ད་ལྟ་ཐག་གཅོད་ནམ་ཡང་ཡོད་མ་རེད་ཟེར། ཝའོ་ད་ལྟ་དཔེ་དངངས་སྐྲག་འདྲ་ཞིག་མེད། ཨ་ནི་དགའ་ནི་དགའ་སོང་། གང་ཡིན་ཟེར་ན་ཨ་ནི་སློབ་ཐུན་སྐབས་སུ་ད་སྤྱི་ཚོགས་ལ་ད་དམིགས་བསལ་གྱི་སྡིངས་ཆ་སྒང་ནས་མར་ཐོན་ནས་བཤད་དེ་གོ་སྐབས་དུ་མ་ཐོབ་མྱོང་ཡོད། དམིགས་བསལ་གྱི་འཛིན་གྲྭ་12་སྐབས་སུ། དེ་མིན་གྱི་འཛིན་གྲྭ་དགུ་པ་10་པ་11་12་མཉམ་ཞུགས་ག་རེ་མཉམ་བཤད་སྐབས་སུ་ཨ་ནི་མཉམ་ཞུགས་གནང་མྱོང་ཡོད། མཉམ་ཞུགས་བྱེད་མྱོང་ཡོད། སོ་རི། ཨོ་ཁེ། མཉམ་ཞུགས་བྱེད་མྱོང་ཡོད། གནང་མྱོང་ཡོད་དེ་གཞན་པ་ད་གཞན་པ་ངེད་ཀྱི་རོགས་པ་དེ་ཚོ་ཡོད་ར་གནང་རེད། འོ་འདི་རེད། ད་ང་ཚོ་སྤྱི་བཏང་ནས་ངའི་ཕ་ཚབ་མ་ཚབ་ཡོད་ར་ཁྱིམ་ཚང་ལ་འདིར་ད། སྐུ་དྲག་རེད་འགྱུར་དོ། ཞེ་ས་མང་པོ་ཞེ་ས་དུ་མ་ཚིག་དུ་མ་ནི་སློབ་ཁྲིད་གནང་སོང་ར། ཡིན་ན་ཚིག་མང་ཆེ་བ་དུ་མ་དེང་དུས་ལ་འབྲེལ་བ་ཆགས་མི་འདུག་ཁ་ཁ་རེད་འདུག་ལ། དུས་ལ་བལྟས་ནས་ནི་ཚིག་བེད་སྤྱོད་གནང་ཕྱོགས་ལ་འགྱུར་བ་འགྲོ་ཐུབ། ད་འོ་དེ་འདྲ་རེད། དེ་དུས་གོ་སྐབས་ར་གཏམ་བརྗོད་འཁྲབ་པའི་དེ་དམིགས་བསལ་གྱི་ད་སྡིངས་ཆ་སྒང་དུ་གོ་སྐབས་ཐོབ་མྱོང་མེད། དམིགས་བསལ་ཁང་ཚན་རྒན་ལགས་ཡིན་ན་རེད། སློབ་ཕྲུག་ད་ཉམས་མྱོང་ཅན་ཡིན་ན་རེད། རྣམ་པ་ཡོད་ན་རེད། གཟུགས་བཟང་ཡིན་ན་རེད། ཁ་སང་ད་ར་བ་དེ་འདྲའི་ཁ་སང་པོ་ཡོད་དེ་འདྲ་བདམས་གནང་གི་འདུག་ཨ་ལ། ད་ང་ཚོ་པར་ད་རྒྱབ་ལོགས་འདུག་སེ་བྱས་ང་བདམས་ན་ང་བདམས་ན་དེ་འདྲའི་བསམ་མྱོང་ཡོད། ཐེངས་མང་པོ་ཨ་ནི་འཛིན་གྲྭ་12་ཐོན་སོང་ཨ་ལ། འོ་དེ་འདྲ་རེད། འོ་དེ་བྱས་ནས། ད་དེ་དུས་ཧང་སང་སྐྱིད་པོ་བྱུང་ད་བྱིས་པའི་ཉིན་མོ་དེ་ལ། ཝའོ་དཀོན་མཆོག་གསུམ་དེ་དུས་ད་ཁོ་རང་ད་ཐང་སྟེང་དེ་ཡོད་ད་ར་ཇི་པུར་བོད་ཁྱིམ་གྱི་ད་རྒྱ་ཞོགས་འཛོམས་ཚོགས་ས་གི་ཐང་སྟེང་དེ་ཆེན་པོ་ད་མེད། ཡིན་ན་ཡང་དེ་དུས་ད་ཧང་སང་ཡ་ད་དགའ་སྐྱིད། དགའ་སྐྱིད་ལྡན་པ་རེད་ཤག་དགའ་སྐྱིད་ར། དགའ་སྐྱིད་ངང་ནས་ད་བེད་ཁོ་ར་སློབ་ཕྲུག་དེ་ཚོ་གནས་ལས་བྱེད་ཚང་མ་གནས་ཐུབ་རེད། ད་གཏམ་བརྗོད་འདི་ཧང་སང་ཡ་སྐད་གྲགས་བྱུང་རེད། དེ་ནང་ལ་གཏམ་བརྗོད་ནང་ཡོད་ན་མེད་ན་ལྟེ་བ་གཅིག་ར། ཁྱད་ཆོས་ཚོ་ལྟེ་བ་ཡོད་ན་མེད་ན་ལྟེ་བ་ཞིག་འདི་ང་རེད་ཤག་བས། ད་ངས་ང་དེ་དུས་ཙམ་པ་ལ་ད་འདི་རེད། ད་འདི་གཏམ་བརྗོད་འདི་ནང་ལོགས་ལ་དེ་འདྲས་ཤག་ད་ཨ་ཞང་ཆོས་རྒྱལ་པོ་གིས། ད་འདིར་ཤ་ཉེས་པ་བཏང་ཡར་འདུག་ཨ་ལ། ང་ཚོ་དགེ་རྒན་མང་པོ་ཞིག་ཡོད་ར་ལ། ད་ཁྱད་ཆོས་མི་འདྲ་བ་མི་འདྲ་བ་ཡོད་ར་ལ། ནི་ཉེས་པ་བཏང་ཡ་རེད་ཤག་ནི་ཉེས་པ་འདི་ནི་གྲོལ་ཐབས་ཆེད་དུ་ནི་འདི་བྱུང་རེད། ད་མིང་བཏོན་གནང་འདུག་ཨ་ལ། ངའི་མིང་ལ་ད་འདི་རེད། དེང་སང་བོ་ལི་ཝུཌ་གི་ཨེག་ཊི་རེས་ད་འདི་Jab We Met ག་རེ་ད་ཧི་རོ་ག་རེ་ཤ་ཧིད་གི་འདི་རེད། འོན་འདི་འོན་འདི་ད་ངའི་མིང་བཏོན་མེད་ར། འོན་འདི་རེད། ངས་ང་ལ་མིང་འོན་འདི་ད་བཏགས་གནང་རེད། མིང་འདི་བཏོན་དུས་ཨ་ནི་ད་འདི་ང་ད་ཁ་བཅུག་རེད། ད་འདི་དུས་ཡང་རྣམ་འགྱུར་སྟོན་ན་ཡག་པོ་མི་འདུག་ཨ་ལ། ཨ་ནི་འདུག་བྱས་ད་ཨ་ནི་གཞས་འཁྲབ་དགོས་རེད། ད་དཀོན་མཆོག་གསུམ་གཞས་གློད་སོང་། ད་འཁྲབ་རྒྱུ་རང་མེད་རེད། ད་ཁོ་ར་སྐད་གྲགས་ཁོ་ར་ད་ཨའི་ཊམ། དེང་སང་ལབ་ཀྱི་འདུག་ཨའི་ཊམ་ཌན་སི་རེད་ག་རེ་ནམ་བར་འདི་འདྲ་འདི་འདྲའི་འདྲ་བོ་ད་སྐད་གྲགས་ཆེན་འཁྲབ་འཁྲབ། ཨ་ནི་དཔེ་ཡག་པོ་ལེགས་པོ་བྱུང་སོང་ལབ་ནས་ད་འདི་རེད། ད་དམྱལ་བའི་ནང་ལ་འགྲོ་མི་དགོས་པ་བྱུང་རེད། དེ་དུས་ང་ཚོ་ད་ཐར་པ་ཐོབ་འགྲོ་ཡོད་ཨ། དམྱལ་བ་ནས་ཐར་ནས་པད་ད་མི་གི་རྣམ་འགྱུར་ལ་རང་འཇགས་བསྡད་དགོས་དེ་འདྲའི་ཆ་རེད། འོང་དེ་འདྲ་རེད། ད་དེ་ནས་ང་མིང་ཐོ་ཐོབ་སོང་། དེ་ང་ཡོད་ཉོབ་སོང་ལ། འོང་དེ་དེ་ནས་ད་མིང་ཐོབ་བྱས་ད་འདི་སྙིང་རྗེ་ང་དཔེ་མིང་འདི་དེ་ངའི་མིང་འདི་མིང་ཐོ་འདི་ཐོབ་རེད། ང་འདི་ནས་དཔེ་རླུང་ལངས་སོང་། ད་ག་འཇུག་རེད། རྣམ་འགྱུར་ཡོད་སྟོན་དགོས་ཡ་ཆགས་སོང་ཨ་ལ། སུན་པས་སུན་པས་ལ་ད་ང་ནི་ཁོང་ཁྲོ་ཆེན་པོ་རེད་ཨ་ལ། རྩིས་ཆུ་བྱེད་ག་འགྲོ་ཡིན་པ། ང་མིང་ཕོད་ར་དགའ་གི་མི་འདུག་སོ་སོ་མིང་གང་ཡོད་བ་འདི་གཞན་གྱིས་བརྡ་སྤྲད་ན་རེད། སྐད་བོས་ན་ཨ་ནི་བདེ་བོ་འདུག་ཨ་ལ། བློ་བདེ་བོ་འདུག་ཨ་ལ། དེ་མིན་གྱི་ང་མིང་གཞན་པ་འདྲ་བོ་ཡོད་སྲིད་ཀྱི་མ་རེད། ང་དེ་འདྲའི་འདྲ་བོ་འདུག་ལབ་ན་དགའ་དགོས་ཡ་མེད། རེད་བ། འདྲ་བོ་མེད་ན་གི་ཡོད་མདོག་མདོག་བྱས་དེ་འདྲའི་དགའ་བོ་མེད། གང་ཡོད་པ་དེ་ཡོད་པ་སོ་སོ་འདོད་བློ་ཁེངས་པ་འདུག་ཨ་ལ། ཡོད། ཨ་ནི་ངས་ཐེངས་ཤིག་ང་རླུང་ལངས་སོང་། ཨ་ནི་ངས་རྩིས་གཅོད་བྱས་ཡིན། ཨ་མ་ཧང་སང་ཡ་ཡག་པོ་ཞིག་སློབ་ཕྲུག་དེ་ཚོ་ཨ་མ་ངའི་ཉལ་ཁང་ལ་ཕྱིན་རེད། བུ་ཉལ་ཁང་ལ་ཕྱིན་ནས་ད་ང་མིང་ཐོ་བཏང་མཁན་དེ་སུ་རེད་ལབ་རྩིས་གཅོད་བྱེད་ག་འགྲོ་དུས། ང་ནི་ཧང་སང་ནས་གཅིག་ཡ་སྐས་འཛེག་ཁ་རིང་པོ་ཞེ་པོ་ཞིག་འདུག་ལ། སྐས་འཛེག་མཐོ་པོ་ཞེ་པོ་ཞིག་འདུག་འཛེགས་ནས་དངངས་སྐྲག་ནས་སྐས་འཛེག་བཞི་ལྔ་སྐོར་མཆོངས་ནས་འགྲོ་རོགས་ལ། ཡིན་མ་ག་རེ་སུ་ཡིན་པས་ལ། སློབ་ཕྲུག་ཞིག་མ་ཕབ་ལིག་འདུག་ལ། ང་ཡིན་ཟེར། ཨ་མ་དེ་འདྲའི་དྲང་པོ་མི་འདུག་པད་ཁོ་ར། ང་ནི་ཡང་ད་ག་འཇུག་རེད། ད་ང་དེ་དུས་ང་རང་རླུང་ལངས་ཡོད་རོགས་ལ། འོ་འདི་ད་འདི་ཐེངས་དང་པོ་ཡིན་པ་ལ། མིང་ཐོ་བཏང་མཁན་འདི་ང་ཡིན་ལ། དེ་མིན་ཡང་མིང་ཐོ་བཏང་མཁན་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱུང་མྱོང་རོགས། ད་ལས་ཀ་ད་ས་ཆ་མི་འདྲ་བ་ལ་བྱུང་རོགས། རྩིས་གཅོད་བྱེད་འདི་དཔེ་ཁག་པོ་རེད་ཤག་ད་འདི་རེད། ད་དེ་དུས་འོ་འདི་རེད། ད་ཡིན་ན་ཟུར་ཟུར་ལ་ད་འདི་རེད། རྒྱབ་ཏུ་ནི་མིང་བཏགས་གནང་ཡ་བྱོས་རོགས་ལ། དེ་འདྲ་འགྲོ་གི་རེད་ཤག་ད་ང་བློ་བདེ་བོ་ད་བྱུང་མ་སོང་ཨ་ཡ། མིང་དེ་འདྲ་ཐོབ་རོགས་ཡ། ད་ག་བྱུང་རེད། ད་ཡིན་ན་ལོ་གཅིག་རིང་བ་དེ་འདྲ་རེད་ཤག་རྒྱབ་ལོགས་རྒྱབ་ལོགས་ནས་མིང་བོས་ཀྱི་འདུག་ཨ་ལ། སྤྱིར་བཏང་ནི་སློབ་ཕྲུག་ཧང་སང་ཡ་རེད་ཤག་ཡ་རབས་པོ། ཝའོ་ད་ང་ནི་ཧང་སང་ཡ་རེད་ཤག་མང་ཆེ་བོད་ནས་རེད་འདུག་ཨ་ལ། ཝའོ་ཧང་སང་ཡ་རེད་ཤག་ང་ནི་ཧང་སང་སོང་། སློབ་ཕྲུག་དེ་ཚོ་གུས་ཞབས་ལྡན་པ། སློབ་ཕྲུག་ལ་སློབ་སྦྱོང་ལ་བརྩོན་པ་བརྩོན་པ། རྡོ་ལ་ཨི་ཁུང་ཕུག་ཆོག་ལས་ཆོག་དེ་འདྲའི་ལྟ་བུ་རེད་ཤག་ཨ་ཡོ་ཁོ་ནི་སུ་མོ་འདི་འདྲ་ཞེ་ར། ད་དེ་དུས་འདི་རེད། ད་གནས་སྐབས་རིང་ག་ད་དགེ་རྒན་ལས་གནས་ཐོག་བསྐོ་བཞག་གནང་ཡིན་ཙང་བྱེད་ཀྱི་ཡོད་ཙང་། ཨ་ནི་སློབ་ཚན་ལྟེ་བ་ངས་བླངས་ཕྱོགས་འདི་འདི་རེད་རོ། སྤྱི་ཚོགས་རིག་གནས་བྱས་འདི་རེད། ད་ངས་འདི་ད་ང་རྐང་ཁ་ཤས་ངས་འདུག་སེ་བྲིས་ཡིན་པ་ཡ། ད་འདི་རེད། འཛིན་གྲྭ་དམིགས་བསལ་འཛིན་གྲྭ་དྲུག་པ་ལ་ངས་སྤྱི་ཚོགས་རིག་གནས་སློབ་ཁྲིད་བྱས་ཡིན་རོ། ལོ་གང་མ་ལོ་གཅིག་འདི་གང་མ། ད་འདི་དུས་སྐུ་ཡོད་ཡོད་རེད། སྐུ་མཆོག་སྐུ་གཟུགས་པོ་ར་ད་དེ་འདྲ་ཡོད་དེ་འདྲ་རེད། ད་གཟུགས་པོ་ར་ད་དེ་འདྲ་ཡོད་རེད། ཐེངས་ཤིག་ང་ཡོད་ཡོད་རླུང་ལངས་སོང་། དཀོན་མཆོག་གསུམ། ད་གང་ཡིན་ཟེར་ན་མང་ཆེ་ནང་ལས་གནང་མི་འདུག་ཨ་ལ། ད་དཀོན་མཆོག་གསུམ། མང་ཆེ་གི་ནང་ལས་གནང་མི་འདུག་ད་དེ་འདྲ་གང་ཡིན་ན་བསམ་སོང་ཨ། ད་དེ་དུས་འདི་རེད། ད་དེང་སང་ཡིན་ན་ད་ལག་པ་བརྐྱང་ཆོག་ཡོད་མ་རེད་ལ། སྔོན་མ་ཡིན་ན་ད་དགེ་རྒན་གྱི་མཉམ་མཉམ་གཤམ་སྲོལ་གྱི་ཡོད་རེད། ད་དེ་དུས་ཙམ་པ་ལ་ད་ང་དེ་དུས་ལོ་ངོ་དཔེ་ཆུང་ཆུང་རེད། 20 རྩ་གྲངས་ཡིན་འགྲོ་ར། དེ་འདྲའི་བྱས་ནི་སློབ་ཕྲུག་དེ་ཚོ་དཔེ་དགའ་བོ་ཡོད། སློབ་ཕྲུག་དེ་ཚོ་ང་ལ་ཧང་སང་དགའ་བོ་ཡོད་དེ། ང་དྲན་པ་གསོས་འདུག་དེ་ད། ད་ཐེངས་ཤིག་ནང་ལས་གནང་མི་འདུག་ད་ཚང་མ་ཡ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 ་ད་ནང་ལས་མ་གནང་གི་ཡ་བཞེངས་ལ་ར། མང་ཆེ་ཡ་བཞེངས་སོང་ར། ཧ་ལམ་10་སུ་ད་འདུག 11། ད་སློབ་ཕྲུག་གཟུགས་པོ་རིང་ཤོས་ཤིག་ཡོད་ར་ལ། འོ་དེ་གི་ད་རྒན་ལགས་རྒན་ལགས་ཟེར་ར། ད་ ད་ངེད་ཀྱི་རྒྱུག་པ་ཞིག་ཁ་ས་འགྲོ་ག་འགྲོ་ག་ས་ད། ད་དང་པོ་ཉིད་ནས་རྒྱུག་པ་ཞིག་འགྲོ་ག་མ་འགྲོ་ཉིད་ནས་ཁྱེད་རང་ངས་དྲི་བ་ཞིག་བསྐུར་དགོས་ལབ་ཡིན་ར། ཁྱེད་རང་ནང་ལས་འདི་ཆ་ཚང་གནང་ཡོད་ལབ་ཡིན་ར། ནང་ལས་འདི་ཟེར་ར་མགོ་ཨེ་འདྲ་ཨེ་འདྲ་དཀྲུག་བཏང་སོང་ལ། ད་དེ་འདྲ་ཡིན་ན་ཁྱེད་རང་རྒྱུག་པ་ད་འགྲོ་ག་དེ་འདྲ་ཁྱེད་རང་ཕེབས་དགོས་མ་རེད་ཟེར་ལ་ནི་ངས་ཞུས་ཡིན་པ་ལ། རྒན་ལགས་རྒན་ལགས་སུ་ཁོ་ར་འདི་འགྲམ་དེ་ལ་ཡོད་ས། ཉེ་ཆར་རང་ཤིང་ཏོག་ཕར་བཞག་ས། ད་དེ་ནས་ངས་བསྣམས་ཕེབས་པ་ཞུ་ས། ཨ་ནི་དེ་འདྲ་ཡིན་ན་ལམ་སང་ཕེབས་ཤོག་ལབ། ད་ཁོ་ཕེབས་ཅི་ཡོད་མ་རེད། ཁོ་ཕེབས་ཅི་ཡོད་མ་རེད། བུ་དེ་མིང་འདི་སི་ནི་འགོ་བཙུགས་རེད། ད་ཆོས་གྲགས་ཁ་ས་ད་གང་ཞིག་ཕེབས་ཅི་ཡོད་མ་རེད། རྗེས་ནས་གཅིག་བསྣམས་ཕེབས་སོང་། དཀོན་མཆོག་ཤིང་སྡོང་ར་དྲུད་ནས་བསྣམས་ཕེབས་སོང་། དཀོན་མཆོག་གསུམ། ད་དེ་འདྲ་ད་ང་ཧང་སངས་སོང་ཡ། ངས་རིག་པ་ཞེ་པོ་ཞིག་སྒྲིམ་ཡིན་ས། རྒན་ལགས་ཁ་ས་ད་དེ་ནས་ག་ཀོ་ཆུ་ཆུར་ས། ར་ད་ཤིང་སྦོམ་པོ་ཡིན་རུང་ཀྲབ་ཀྲབ་ཡིན་རུང་དེ་འདྲའི་འགྲོ་ཤེས་སོང་། ད་ང་ལ་དགོས་པ་དེ་ནི་ཨེ་འདྲའི་ཞེད་སྣང་དེ་འདྲའི་ད་ང་དགོས་ཡོད་མ་རེད་བ་ལ། མི་དགོས་ར། ཨ་ནི་ངེད་ཀྱི་ད་དྲིའུ་དུང་རེད། ད་འོ་འདི་ད་ཁོ་ག་རུ་འོ་འདི་འདྲ་རེད། ད་འདི་ནས་ང་གཅིག་ཤེས་སོང་བ་ལ། ད་འདི་འདྲའི་བཏང་ཡས་མི་འདུག་བ། ཚོགས་ཐེངས་ནས་འདི་ཁ་ས་ཚོགས་ཐེངས་ཚོགས་པའི་སྐབས་སུ་ཨ་ནི་སློབ་བུ་སློབ་མོ་སུ་འདྲ་ཞིག་ཡིན་རུང་ར། སློབ་ཕྲུག་སུ་འདྲ་ཞིག་ཡིན་རུང་ཨ་ནི་ཕྱིས་སུ་བཏང་གནང་ཡས་མི་འདུག་ཁོང་ཚོས་ཀྱི་གཡོལ་བྱས་ཨ་ནི་འདི་ད་དུས་ཐོག་ལ་ཨ་ནི་ཕེབས་ཀྱི་མི་འདུག་རོ། དེ་འདྲ་རེད། འདུག་སེ་བྱས་ནི་ཚོགས་ཐེངས་གང་མ་ཡིན་རུང་ད་དུས་ལྷག་རྒྱུ་ཚང་མ་ཆུད་ཟོས་སུ་འགྲོ་བའི་ནི་ཉེན་ཁ་འདུག་བ་ལ། སློབ་ཕྲུག་དེ་ཚོ་ཡི་དོ་སྣང་དེ་ཕྱི་ལ་ར། དོ་སྣང་ཕུལ་ཡས་དེ་ཕྱི་ལ་ཕུལ་བྱས། སློབ་བུ་དེ་དེ་ལ་ཕུལ་བྱས། དངོས་པོ་དེ་བསྣམས་ཕེབས་ཀྱི་ཡོད་རུང་མེད་རུང་ག་རེ་ཡིན་རུང་ག་རེ་དེ་ཡོད་རོ་བ་ལ། དེ་འདྲ་རེད་ཤག་ད་མུ་དུ་འདྲ་དེ་འདྲ་ཤག་ད་དེ་དུས་ང་དགེ་རྒན་ཡོན་ཆུང་དེ་འདྲ་གི་མེད་བ་ལ། གསར་བ་གསར་བ་རེད། ད་དགེ་རྒན་མི་ཚེ་ནང་ད་དགེ་རྒན་བྱེད་མྱོང་གསར་པ་ལ་ནི་ད་དེ་འདྲ་མ་རེད། ད་འདི་ངས་ནི་ང་སློབ་གྲྭ་འདི་རེད། རེད་རེད། དབྱིན་ཇི་སློབ་གྲྭ་ཞིག་ལ་རོ། ཟླ་གཅིག་རིང་ཨ་ནི་དགེ་རྒན་བྱས་ཡིན་རོ། ཡང་རེད་འོང་། ད་འདི་ནས་གཉིས་པ་འདི་རཱཇ་པུར་ལ་འདུག་སེ་བྱས། ད་འདུག་སེ་བྱས། ཨ་ནི་དེའི་ཞོར་ལ་ཨ་ནི་འཛིན་གྲྭ་དགུ་པ་ལ་སྤྱི་ཚོགས་རིག་གནས་ཀྱི་ཨ་ནི་སློབ་ཚན་ཐོག་སློབ་ཁྲིད་བྱས་ཡིན། དེའི་རྗེས་སུ་རེད། ད་ལོ་ཐོག་མར་ནས་ཨ་ནི་འགོ་བཙུགས་མེད། སློབ་དུས་ཐོག་མར་ནས་དེ་འདྲ་འགོ་བཙུགས་མེད་རོ། ལོ་ཕྱེད་ཀ་ཙམ་ནས་ཨ་ནི་དེ་འདྲས་ཅིག་འགོ་བཙུགས་བྱས། ཨ་ནི་འདི་རེད། ཨ་ནི་ཞོར་ལ་འཛིན་གྲྭ་ལྔ་པ་ལ་རུང་། འཛིན་གྲྭ་ལྔ་པ་རེད། ད་འཛིན་གྲྭ་ལྔ་པ་ལ་དབྱིན་ཇི་སློབ་ཚན་གྱི་སློབ་ཁྲིད་བྱས་ཡིན། ཨ་མ་སློབ་ཕྲུག་གཅིག་ལས་གཅིག་སློབ་སྦྱོང་ལ་བརྩོན་པ། ཝའོ། དེ་རོ། འོ་དེ་འདྲས་ཡོད་རེད། ད་ང་དྲན་པ་གསོ་གི་འདུག་འདི། ཨ་ནི་དེ་དུས་འདིར་བཞག་དབྱིན་ཇི་གི་ཀློག་དེབ་འདི་ཡོད་རོ་ལ། སློབ་གྲྭ་གཞན་པ་དང་ཁ་ཁ་རེད་ཤག་རཱཇ་པུར་ལ་བོད་ཁྱིམ་སློབ་གྲྭ་དེ་ལ་དམིགས་བསལ་གྱི་དབྱིན་ཇི་གི་གནས་ཚད་འདི་མཐོ་བ་འདུག་ད། འདི་ངས་གོ་རྟོགས་བྱུང་སོང་། ང་འཛིན་གྲྭ་ཕྱིས་སུ་འཛིན་གྲྭ་འདི་རེད། དང་པོ་ལས་དང་པོ་མ་རེད། གཉིས་པ་ལས་དབྱིན་ཇི་སློབ་ཚན་སློབ་ཁྲིད་བྱས་ཡིན་རོ། ཨ་ནི་འདི་རེད། ད་འཛིན་གྲྭ་གཉིས་པ་ལས་དབྱིན་ཇི་སློབ་ཚན་སློབ་ཁྲིད་བྱས་ཡིན། ཨ་ཡོ་དཀོན་མཆོག་གསུམ། འདི་སྤུ་གུ་ཆུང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 ་ཡོད་རེད། གཅིག་ལས་གཅིག་སྙིང་རྗེ་ཡོད་རེད། དཀོན་མཆོག་གསུམ། ཡིན་ན་གི་ངས་ཀྱི་གང་ཡིན་ཟེར་ན་འཛིན་གྲྭ་ནང་ལོགས་ལ་ཐོག་མར་ཡར་འཛུལ་བའི་སྐབས་སུ་འཛིན་གྲྭ་འདི་གཙང་མ་འདུག་པས་ཟེར་བ། དེ་དུས་ནི་ང་ད་སྤྱི་བཏང་ནི་ང་ཁྱིམ་ཚང་ལ་ད་རྒན་བདག་བྱེད་མྱོང་ཡོད་ལ། ལྕོག་སྟོན་བྱེད་མྱོང་ཡོད་ཙང་། སྒྲིག་འཛུགས་ཡོད་རེད། གཙང་མ་འདུག་པས་མི་འདུག་པས་ཟེར་བ། ཨ་ནི་དཔེ་དེབ་དེ་ཚོ་ཆ་ཚང་བསྣམས་ཕེབས་འདུག་པས་མི་འདུག་པས། ཨ་ནི་གཟུགས་པོ་གི་ལུས་ཡོད་ར། ལུས་ཀྱི་དཔེ་བཞག་ན། ལུས་མིག་བྱས་སྣ་ཁུག་བྱས་དེ་ཚོ་གཙང་མ་འདུག་པས། ཤངས་དུག་ཡོད་ར་ལ་གློད་འདུག་པས་མི་འདུག་པས། སྣབས་ཕྱིས་བསྣམས་ཕེབས་འདུག་པས་མི་འདུག་པས། གལ་སྲིད་གློད་ཀྱི་ཡོད་ན་ཨ་ནི་སྒྲིག་ཆས་ཆ་ཚང་གྱོན་འདུག་མི་འདུག་པས་ར། འཛིན་གྲྭ་གཙང་མ་འདུག་མི་འདུག་པས། དེ་ཚོ་ལ་ངས་དོ་སྣང་ཧང་སང་ཡས། ད་ཡག་པོ་དོ་སྣང་ཕུལ་ཡིན། ང་དྲན་པ་གསོ་གི་འདུག་ད་མང་ཆེ་དུས་ཚོད་མང་ཆེ་ངེད་ཀྱི་ད་ཤངས་དུག་ཡོད་ར་ལ། ཤངས་དུག་ད་གནམ་གཤིས་གྲང་མོ་སྐབས་སུ་འདི་འགྲམ་དེ་ལ་ཡོད་རེད། འཛིན་གྲྭ་གཉིས་པའི་ཕྱིས་སུ་ནལ་ཀ་ཡོད་ར་ལ། ཀ་ལ་རུ་ཁྲིད་ནས་ཡོད་རེད། འོ་དེ་ལ་དང་པོའི་སློབ་ཚན་མ་ཁྲིད་སྔོན་ནས་གཙང་མ་བཟོས་ཡོད་ལ། ཚང་མ་གཙང་མ་བཟོས་འདུག་སེ་བྱས་ནས་ཁོང་ཚོ་མང་ཆེ་འདུག་སེ་བྱས་ནས་སྟོན་གནང་བར། ངས་འདུག་སེ་བྱས་ནས་འདུག་ཡོད་མི་འདུག་བརྟག་དཔྱད་བྱས། ཨ་ནི་གཞི་ནས་རེད། སློབ་ཚན་ཁྲིད་ཡས་བྱས་ར་ལ། འོ་འདི་ཨ་མ་འཛིན་གྲྭ་གཉིས་པ་ནང་ལོགས་ལ་སློབ་བུ་ཧང་སང་ཡས་ཚུགས་པོ་དེ་འདྲ་ཡོད། ད་ང་སུ་རིག་པ་རྣོན་པ་ཅིག་ཡོད། རྣོན་པ་ཅིག་ཡོད། སློབ་སྦྱོང་བརྩོན་པོ་མེད་ན་ཡང་རིག་པ་རྣོན་པ་ཅིག་ཡོད། ཅིག་རྒྱུག་རུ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 ། ནང་ལས་གནང་མེད་ན་གནང་ཡོད་ཟེར་ནས་རྒྱུག་རུ་རྒྱུག་རུ་རྒྱུག་རུ། དཀོན་མཆོག་གསུམ། སྐར་མ་10་འགོར་གི་འདུག་ད་འདུག་སེ་བྱས་ནས་ད་འཕྲོ་བརླག་འགྲོ། ཁ་ཅིག་དཔེ་མགྱོགས་པོ་ཆགས་ཡ་རེད་ཤག་དགེ་རྒན་ལབ་ན་ཡོད། དཔེ་མགྱོགས་པོ་ཆགས་ཡ་རེད་ཤག་སྦྱོང་བརྡར་འོ་རེ་འཛིན་གྲྭ་ནང་ལ་རག་སོང་། ཐང་སྟེང་ལ་མ་རེད། ད་ཐང་སྟེང་ལ་ད་ཉི་མ་ད་རྒྱགས་པ་ཡོད་ར་ལ། དེ་འདྲ་རེད་ཤག་འཛིན་གྲྭ་དང་པོ་ལ་ཨང་རྩིས་ཁྲིད་རེད། ད་ཡོ་ད་ དགུ་བཅུ་སུ་ཨང་རྩིས་དགུ་བཅུ་སུ་དང་པོ་ཡིན། ད་འདིར་ད་དགེ་རྒན་ཁ་ཤས་ཟབ་སྦྱོང་ལ་ཕེབས་ཀྱི་འདུག་ཨ་ལ། ཟབ་སྦྱོང་ལ་ཕེབས་པའི་སྐབས་སུ་ད་དགེ་རྒན་ཤེས་ཅན་པ་མེད་ཙང་ནི་འདང་གི་མེད་ཙང་ནི་གནས་སྐབས་རིང་ག་ནི་ཨང་རྩིས་སློབ་ཚན་ཡང་ནི་སློབ་ཁྲིད་བྱས་ཡིན། ད་ང་གད་མོ་ཡོད་ཧང་སང་ཤོར་གི་འདུག་དེ་དུས་མི་འདོད་དཔེ་ཁག་པོ་ཆགས་བསྡད་ཤག་འཛིན་གྲྭ་དང་པོ་གི་ཨང་རྩིས་ཡིན་ནའི་གི་ང་ཁག་པོ་དཔེ་ཆགས་བསྡད། ཨིན་ཇི་ཐོག་ནས་མ་རེད་ད། བོད་ཐོག་ནས་རེད་ཤག་ག་རེ། ག་ས་སྒོར་སྒོར་ཡིན་ན་ད་འགྲིག་འདུག་ཨ་ནི་གྲུ་བཞི་ག་རེ། ག་རེ་སྒོར་སྒོར་ནར་ནར་ག་རེ་གྲུ་བཞི་ཁ་གང་མ་རེད་ག་རེ། ད་དེ་འདྲ་ཚིག་ཡོད་ཨ། དང་པོ་འདི་རང་ཁོ་རང་དཀོན་མཆོག་གསུམ་སྦྱངས་ནི་མི་འདུག་ད། སྦྱངས་དེ་འོར་ད་སློབ་ཕྲུག་ལས་ལྷག་སྦྱངས་དེ་འོར་ནང་ལ་མ་སླེབས་ནི་ཡོད་ད་ངོ་ཚ་མ་རེད། འཛིན་གྲྭ་དང་པོ་ལུག་ཁྱེད་རང་འདི་ཤེས་ཀྱི་མེད་པས། མི་འདུག་ཨེ་འདྲ་ཡོད་ད་ཁ་ཤས་དཔེ་གདེང་ཚོད་ཡོད་ད། ཁྱེད་རང་ད་ང་གསར་པ་ར་འོ་ཅི། ཁྱེད་རང་འདི་རེད་འདི་རེད་འདི་རེད་ལ་སྐད་རྒྱག་ན་ཨ་མ་མ་མ་འཛིན་གྲྭ་ནང་ལ་སྐད་ཤུགས་ཡོད་རེད། དཀོན་མཆོག་གསུམ་ཧང་སང་ཧང་སང་སྐད་ཤུགས་ཡོད་རེད། འཁྲུག་པོ་ཡོད་རེད། ཨ་ནི་རིག་པ་ཧང་སང་རྣོན་པོ་རེད་ཤག་འཛིན་གྲྭ་ལྔ་འཛིན་གྲྭ་དང་པོ་ལ་ངས་ཤེས་ཀྱི་ཡོད་ད་ཨང་རྩིས། ད་དགེ་རྒན་ཟེར་དུས་ཨ་ནི་ཁེངས་འདོད་དང་སློབ་སྦྱོང་མཐོ་པོ་ཞེ་དྲག་ད་དེ་དུས་ང་འདིར་བ་གཙུག་ལག་རབ་འབྱམས་པ་བྱས་ཡོད་ཟེར་བ་ཤེས་ཀྱི་ཡོད། ཁེངས་འདོད་བྱས་དེ་འདྲ་མ་རེད་བ། ང་དགེ་རྒན་ཡོན་སྦྱོང་གི་མེད། འཛིན་གྲྭ་དང་པོ་གི་ཀློག་དེབ་འདི་བོད་ཡིག་ལ་ཡིན་དུས་ཨ་ནི་བོད་ཡིག་གི་ཚིག་མང་ཆེ་དང་པོ་ང་ཤེས་མི་འདུག་ཨ་ལ། ད་ཤེས་ཐུབ་པ་འདི་དོ་བདག་རང་ཉིད་ཀྱིས་འབད་བརྩོན་བྱས་ནས་ར་བྱེད་དགོས། དེ་མིན་སློབ་ཁྲིད་གང་འདྲ་གནང་ཐུབ། དཀོན་མཆོག་གསུམ་འོ་འདིར་འདུག་ཨ། འོ་འདིར་ཤ་དགེ་རྒན་ཟེར་དུས་སློབ་ཁྲིད་གནང་ཡས་རྐྱང་པ་མ་ཡིན་ར། ཞོར་ལ་ཨ་ནི་ད་སློབ་ཚན་གང་ཡིན་རུང་དེའི་ཐོག་ལ་བྱང་དང་ཆུབ་པ་བྱང་དང་ཆུབ་དགོས་པ་གལ་ཆེ་ཟེར་ར། ད་འདུག་སེ་བྱེད་ར། ཨ་ནི་ད་ང་ད་ངས་དེ་འདུག་སེ་བྲིས་བཞག་ར། འདུག་སེ་རེད། ད་དེ་ནས་ཟེར་བ། ད་ཡ་མཚན་ཞིག་འདིར་བཞག་ད་རཱཇ་པུར་བོད་ཁྱིམ་ལ་ཡོད་པའི་སྐབས་སུ་ར། འདིར་བཞག་ཞོགས་འཛོམས་ཀྱི་སྔོན་ལ། ཞོགས་འཛོམས་ཀྱི་སྔོན་ལ་ཨ་ནི་དགེ་རྒན་འདི་ཚོ་གི་ད་འདི་ཡོད་རེད། དགེ་རྒན་གྱི་མིང་གཞུང་གི་དེབ་ཡོད་རེད་བ་ལ། Attendance Register། འདིའི་ནང་དུ་ད་མཚན་རྟགས་བསྐྱོན་མ་ཚར་ན་རེད་བ། ག་རེ་བཤད་ཟེར་ན། གླ་ཆ་ཐོབ་གི་མི་འདུག་འོ་འདི་ད་ང་ཡག་པོ་ཞིག་གི་མཐོང་སོང་། འདི་སྒྲིག་འཛུགས་ཡོད་པའི་རྟགས་མཚན་ཞིག་རེད་འདུག་ཨ་ལ། སློབ་གྲྭ་ལ་ན་སློབ་ཕྲུག་གཅིག་པུ་མ་ཡིན་པ་བྱས་དགེ་རྒན་ཡིན་ནའི་གི་ད་སློབ་གྲྭའི་སྒེའུ་ཁུང་ནས་ཡར་འཛུལ་མ་ཐག་སྒྲིག་འཛུགས་ཤིག་སྲུང་བརྩི་གནང་དགོས་པ་དེ་ཤིན་ཏུ་གལ་ཆེན་པོ་ཡིན་པ་མ་ཟད་ནི་ད་དེ་འདྲ་ཞིག་འདུག་སྒྲིག་འཛུགས་ང་དྲན་པ་གསོ་གི་འདུག་ཐེངས་ཤིག་ད་འདི་རེད། གཟའ་སྤེན་པ་གཉིས་པའི་སྐབས་སུ་ར། ད་Second Saturday དེ་འདྲ་ཞིག་རེད། གཟའ་སྤེན་པ་གཉིས་པ་འདི་ད་གཟའ་ཉི་མ་འདུག་སེ་བྱས་ནས་མཐུད་དུས་ནི་སྤོན་ཊ་གཞིས་ཆགས་ལ་གུང་སེང་ཞིག་ཕྱིན། དེ་དུས་ནི་སྤྱི་སྤྱོད་རླངས་འཁོར་རེད་ག་རེད་ད་བྷས་རེད་འདི་རེད་ཐོབ་མ་སོང་ཨ། འདུག་སེ་བྱས་ནས་ཕ་གིར་སླེབས་དུས་ནི་ཞོགས་འཛོམས་དབུ་འཛུགས་གནང་ཚར་ཤག་ད་ངས་མཚན་རྟགས་འདུག་སེ་བརྒྱབ་མེད་ཙང་ནི་འདི་བྱས་སོང་། ད་རྒྱབ་གཞན་པ་དགེ་རྒན་གཞན་གྱིས་གང་གསུངས་སོང་ཟེར་ན། ད་ཁྱེད་རང་མཚན་རྟགས་བརྒྱབ་མ་བརྒྱབ་ཡོད་མ་རེད། གླ་ཆ་ནི་ཐོབ་ཀྱི་མ་རེད་ཟེར། འདི་སྒྲིག་གཞི་རེད་ཟེར། འོ་འདི་ང་ཡག་པོ་ཞིག་གི་མཐོང་སོང་ད་ལྟ་རོ། རོ། འདི་སློབ་ཕྲུག་གི་སྔོན་ལ་ནི་དགེ་རྒན་རོ། དཀོན་མཆོག་གསུམ། སློབ་ཕྲུག་གི་སྔོན་ལ་ནི་དགེ་རྒན་འདི་ནི་འབྱོར་ཐོ་སྐྱོན་ཡས་འདི་ཤིན་ཏུ་གལ་ཆེ་རེད་དོ། དགེ་རྒན་གྱི་སྔོན་ལ་སློབ་སྤྱི་ཡིན་རུང་མིན་རུང་རོ། ད་སློབ་སྤྱི་ཕེབས་ཐུབ་ན་ཡག་ཤོས་ཆེ་རོ། ཡིན་ན་གི་རྗེས་སུ་ལུས་ན་དཀོན་མཆོག་གསུམ་རྗེས་ལུས་ཐེབས་ན་ཡག་པོ་མི་འདུག་ཨ་ལ། སློབ་སྤྱི་ཡིན་རུང་དགེ་རྒན་ཡིན་རུང་སློབ་ཕྲུག་ཡིན་རུང་རོ། སྒྲིག་གཞི་ཞིག་སྲུང་བརྩི་གནང་དགོས་པ་དེ་གལ་ཆེ། འོ་འདི་ང་ཡག་པོ་ཞིག་མཐོང་སོང་། འོ་འདི་འདི་རེད། ད་ཡང་ཚོགས་ཐེངས་བརྒྱད་པ་རྗེས་སུ་ཡི་མཚན་རྟགས་ངེས་པར་དུ་སྐྱོན་དགོས་འདུག་མཚན་རྟགས་མེད་ན་གླ་མེད་ཡིན་རོ། འོ་འདི་རེད། ཨ་ནི་ནང་ལ་ལོག་འགྲོ། ལས་ཤག་ལ་འགྲོ། ཨ་ནི་ཞལ་ལག་འགྲོ་བཟོས་རོ། ཟ། ཨ་ནི་ད་ཁྱེད་ཡ་འགྲོ་སྐྱིད་པོ་རེད་ཤག་ལས་བྱེད་ཁང་ནང་ལ་འདུག་བསྡད་དེ་དྲན་པ་གསོ་གི་འདུག་ཚོགས་ཐེངས་གཅིག་ངས་འགྲོ་ཡིན། གླ་ཡོད་མ་རེད། ད་ཡང་གླ་ཡོད་མ་རེད། ལས་བྱེད་ཁང་ལ་དེ་ནང་ལ་འགྲོ་ཟས་དེ་བཟོས་རོ། ཡ་ཁྱི་ལས་བྱེད་ཁང་ནང་ལ་ཨ་ནི་འདུག་ཟ་གཞན་ལ་བཀྲམ། ཨ་ནི་ཡང་འཛིན་གྲྭ་ལྟ་ལྟ་བྱེད། ངོ་ཚ་གི་མཉམ་སྐྱེས་ད་ནོ་ར། ད་དེ་དུས་ཕྱི་དྲགས་རོ་ཨ་ལ། འོ་འདིར་དཀོན་མཆོག་གསུམ་ད་འདི་ སྦྱོང་བརྡར་འོ་དེ་གཅིག་ཤེས་སོང་ལ། འོ་དེ་ད་ད་ལྟ་ངོ་ཚ་དགོས་མི་འདུག་ལ། འོ་དེ་དུས་རེད། ད་དེ་དུས་ང་དེ་འདྲ་ཞིག་རེད། ད་དེ་ནས་གང་རེད། གང་གི་ཐོག་རེད་ཟེར་ན་ཉིན་མོ་འདི་རེད། ཞུ་རིག་གི། ཝའོ། ད་ང་འདི་ལས་འགན་མང་པོ་ཞིག་ནང་དུ་ནི་མཉམ་ཞུགས་བྱས་ཡིན་ར། ཡིན་ནའང་ཞུ་རིག་དགེ་རྒན་འདི་ཧང་སང་ཡ་ད་བྱས་དཔེ་དགའ་བོ་ཡོད། ཞུ་རིག་དགེ་རྒན་འདི་ར། ད་དེ་དུས་དགེ་རྒན་གཉིས་ཡིན་ས་ཡོད་ར། ཞུ་རིག་དགེ་རྒན་དཔེ་བཤད་ན་ནི། དགོང་མོ་ག་རེ་ཆུ་ཚོད་ཕྱི་དྲོ་ཆུ་ཚོད་འདི་རེད། 4་པ་ནས་5་པ་བར་དུ་ཡིན་ན་ད་འདུག་ཤུ་རི། རྒན་བདག་དེ་ཚོ་ཤུ་རི་སྐྱོན་གྱི་འདུག་ཡང་ན་དྲེའུ་དུང་ཀྲང་ཀྲང་ཀྲང་ལ་ར་འདུག་འདུག་རེད། ད་ང་ཚོ་ཞུ་རིག་དགེ་རྒན་ཡིན་ན་ད་ཡ་ཚུ་ཡ་ཚུ་ཡ་ཚུ་འཇུ་སུ། ཕ་གི་འདི་དཀའ་ངལ་འདི་གམ་སུ་མི་འདུག་ལ། སྒྲིག་འཛུགས་སྲུང་བརྩི་གནང་མཁན་རེད་འདུག་ལ། ཡ་དུས་ཚོད་ཏག་ཏག་ལ་ཕེབས་ཚར་རྒྱུ་དེ་འདྲ་རེད། ཡིན་ན་ང་དུས་ཚོད་ཅིག་ལ་དྲན་པ་གསོས་འདུག་གུས་མོ་ཞིག་གིས་འདིར་བཞག་འཛིན་གྲྭའི་ཕྱི་ལོགས་ལ་ནི་སློབ་སྦྱོང་གནང་བསྡད་འདུག་ཡ་དེ་དུས་གནམ་གཤིས་གྲང་མོ་བྱས། ཡ་ད་ཁྱེད་རང་ཕྱི་ལོགས་ལ་ག་བྱས་ནས། འཛིན་གྲྭ་དྲུག་པའི་ཕྱི་ལོགས་ལ་ང་དྲན་པ་གསོས་འདུག་སྐས་འཛེག་འགྲོ་ཡིན་རེད། ཡ་ད་ཁྱེད་རང་ཕྱི་ལོགས་ལ་ག་བྱས་ནས་བཞུགས་ཡོད། ང་དཔེ་ཁོང་ཁྲོ་ཟ་སོང་ར། ཕྱི་ལོགས་ཏུ་སློབ་སྦྱོང་ག་ཅིག་གནང་རྒྱུ་ཡིན་ན་གློག་གི་ད་སེར་པོ་མི་འདུག་ཡ། ཨ་ནི་གང་ཡིན་ན་བསམ་སོང་ར། གཡས་གཡོན་དུ་ཨེ་འདྲས་ཟིན་པ་ཡང་སློབ་ཕྲུག་གཞན་པ་ཞིག་འདུག་ང་དཔེ་ཁོང་ཁྲོ་ཟ་སོང་། དེ་ནི་ག་འདྲ་རེད། ནང་ལོགས་ལ་སློབ་སྦྱོང་གནང་དགོས་ལབ་ནས་ངས་ཡར་བཏང་ན་ཡིན་ཟེར་ན་ན། དེ་འདྲ་རེད་ཤག་ད་ཡིན་ན་ཡང་རྗེས་སུ་ང་ཧང་སངས་སོང་། དེ་བུ་མོ་འདི་ཧང་སང་ཡས་སློབ་སྦྱོང་ལ་བརྩོན་པོ་རེད་ཤག་ནང་ལོགས་ལ་སྐད་ཅོར་ཆེན་པོ་འདུག་ཟེར་རོ། འོ་དེ་བྱེད་དུས་ཆ་ཚུགས་པོ་སྦྱང་ཐུབ་མི་འདུག་ཨ་ནི། བུ་མོ་འདི་འདིར་བཞག་གུས་མོ་འདི་རོ། སློབ་སྦྱོང་ལ་ཧང་སང་ཡས་བརྩོན་པོ་འདུག་ང་དྲན་པ་གསོས་སོང་། རྗེས་སུ་དྲི་བ་ཡང་ཡང་ཡང་དྲིས་ནི་མེད། ཞུ་རིག་དགེ་རྒན་ད་ཉི་མ་ཁ་ཤས་ལྷག་ཡོད་རོ་ལ། དེ་དུས་བདུན་ཕྲག་ག་ཚོད་རེད། བདུན་ཕྲག་གཉིས་གཉིས་ཡིན་ན། ཉི་མ་15་15་ཡིན་ན་གཅིག་རེད། ང་དྲན་པ་བརྗེད་ཤག་ད་ཟླ་གཅིག་ཡིན་ན་ཉི་མ་15་ཡིན་བསམ་སོང་། ད་དྲན་པ་བརྗེད་ཤག་རོ། ཡིན་ན་ང་ཞུ་རིག་དགེ་རྒན་ག་དུས་འཛིན་གྲྭ་ནང་ལོགས་ལ་ད་ཡ་འཛུལ་མ་ཐག་སློབ་ཕྲུག་ཚང་སྡོད་མི་འདུག་པས་རོ། མིང་གཞུང་ལངས་ཡས་ཤོག་ཡོག་ཏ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 ག་གྲངས་ཀ་ཡི་ཨེ་འདྲ་མར་ལྟ་དེ་དེ་མར་ལྟ་ཧང་སང་མགྱོགས་པོ་མགྱོགས་པོ། གང་ཡིན་ཟེར་ན་འཛིན་གྲྭ་མང་པོ་ཞིག་ཡོད་རོ། ད་འཛིན་གྲྭ་10་11་དེ་འདྲ་ཡོད་རོ། ཨ་ནི་འདུག་སེ་བྱས་ཨ་ནི་འཛིན་གྲྭ་གཙང་མ་འདུག་པས་མི་འདུག་པས། ཨ་ནི་རྒན་བདག་ལ་ང་རོ་དེ་འདྲ་ཡོད་རེད། ད་དེ་དུས་ངེད་ཀྱི་ངོ་དེ་འདྲ་སང་ང་བྱས་ང་ད་ཧང་སང་སློབ་སྦྱོང་ལ་བརྩོན་པོ་རེད་ཤག་ད་ཞུ་རིག་དགེ་རྒན་སྐབས་སུ་ག་འདྲས་འདུག་ཟེར་ན། འཛིན་གྲྭ་ལ་གྲངས་ཀ་ཐེབས་ཀྱི་མི་འདུག་གང་ཡིན་ཟེར་ན། འཛིན་གྲྭ་གཅིག་ནང་ལ་འཛུལ་མ་ཐག་དྲི་བ་ཞིག་བསྐུར་གནང་གི་རེད་བ་ལ། དྲི་བ་འདི་ལ་དྲི་བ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 ། སློབ་ཕྲུག་གཅིག་རང་གཅིག་སློབ་ཕྲུག་རྐྱང་པ་གཅིག་ལ་ཁར་བྱས། རང་སྦྱོང་གྲོལ། དྲི་བ་ཀྲོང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 ་། ད་མ་མ་ཐོན་ཡ་ལ་ནི་ཡ། ཡ་གསུང་གི་ཡོད་ཆེ་གྲས། ད་མ་མ་ཐོན་ཡ་ད་ལྟ་གྲངས་བཤད་ཅིག་ད་འཛིན་གྲྭ་ཅིག་ཡང་མགྱོགས་པོ་དཔེ་གོ་དོ་རྒྱུག་འདྲེ་སྐོར་བ། ཚང་དེ་ཚང་ད་མ་ཚང་ན་ཚར་བ་ལ་ད་ཡང་དཀོན་མཆོག་གསུམ་ཉལ་ཁང་འདི་དོ་ལ་ཡང་ཚང་མེད་ན་ཡང་ད་ང་མྱང་གི་རོ་བ་ལ་རྒན་ཞུ་རིག་རྒན་རྒན་ཁྱི་གུ་རོ། འུ་དེ་འདྲ་ཡང་འུ་དེ་འདྲ་ཤ་ཨ་མ་ཡང་རྗེས་མ་དེ་འདྲ་ཧང་སང་ཡང་སློབ་སྦྱོང་ལ་བརྩོན་པོ་འདུག་སློབ་ཕྲུག་དེ་ཚོ་ང་ནི་ཧང་རེ་ཤི་སང་སོང་དཀོན་མཆོག་གསུམ། འོ་དེ་འདྲ་རེད། སློབ་ཕྲུག་ཁ་ཤས་ང་ལ་མགོ་སྐོར་དེ་རེད་ད། སློབ་ཕྲུག་ད་གཉིས་གསུམ་ཡོད། མགོ་སྐོར་དེ་རེད་ད། དྲི་བ་བསྐུར་རེད་རོ། འོ་འདིར་ཤ་ད། དེ་འདྲ་ཤ། དེ་འདྲས་འདུག་ཨ་ནི་སློབ་ཕྲུག་ཁ་ཤས་འདི་རེད་འོང་། དང་དུ་བླངས་ནས་མི་འདོད་ཡ། ང་དྲན་པ་གསོས་འདུག་གཟའ་ཉི་མ་རོ། རེས་གཟའ་གཉིས་པའི་གུང་སེང་སྐབས་སུ་ཡིན་ན་རེད། གཟའ་ཉི་མ་སྐབས་སུ་ང་ལ་ལི་རེད། དམིགས་བསལ་གྱི་བུ་མོ་གཉིས་ཡོད། བུ་མོ་གཉིས་ང་དྲན་པ་གསོས་འདུག་ད་དེང་སང་ད་འཁྲུངས་ས་སྐྱོན་ཚར་ཡོད་རེད། ཧང་སང་ཡ་བརྩོན་པོ་ཡོད་རེད། ད་གཅིག་ངས་སློབ་ཁྲིད་བྱེད་དུས་མུ་མཐུད་ནས་ཆུ་ཚོད་1་ད་ཡིན་རེད་གཉིས་དེ་འདྲ་ཁར་གིར་ད། འོང་དེ་འདྲ་དཔེ་བརྩོན་པོ། ང་ད་དེ་འདྲ་ཡིན་པ་ལ། སོ་སོ་ད་མཁས་པ་མ་རེད་བ་ལ། སོ་སོ་གང་ཤེས་ཀྱི་ཡོད། འདི་གཞན་ལ་ཕབ་ཐུབ་ཡས། འདི་ཧང་སང་ཡས་ད་གོམས་གཤིས་བཟང་པོ་ཡོད། གང་ཡིན་ཟེར་ན་ང་ཚོ་ཁྱིམ་ཚང་ནང་ལོགས་ལ་ད་ཧ་ལམ་སློབ་ཕྲུག་50་ཙམ་ཡོད་རེད་བ་ལ། འདི་ནང་ལོགས་ཕན་ཚུན་ཕར་ཚུར་སློབ་ཁྲིད་གནང་ཆོག་ཆོག་ར། གནང་ཡས་ཀྱི་གོམས་གཤིས་འདི་ཧང་སང་ཡས་བཟང་པོ་ཡོད་རེད། ད་འདི་ང་ཉམས་མྱོང་ཧང་སང་ཡས་ཡག་པོ་ཡོད་ལ། འོང་འདི་རེད། ཡིན་ན་དགེ་རྒན་བྱེད་འདོད་མེད་ད། དགེ་རྒན་བྱེད་འདོད་མེད་ད། ཡང་འོང་འདི་རེད། ད་ང་ཉམས་མྱོང་བསགས་ག་ལེ་རོ་བ་ལ། འོང་འདུག་སེ་རེད། ད་འུ་ཐུག་ནི་ད་འདུག་སེ་བྱེད་ནི་ལས་རྒྱུ་ཆགས་སོང་བ་ལ། ཡིན་ན་སྙིང་རྗེ་དཔེ་ཡོད་ཨ། སློབ་ཕྲུག་དམིགས་བསལ་གྱི་རིག་པ་ཞན་པོ་དེ་འདྲས་ཡིན་ན། ད་ངས་དུས་ཚོད་ག་ཚོད་བཏང་ན་བཏང་གི་ད། བློས་བཏང་བྱེད་ཀྱི་རེད། ངས་དེ་ཚོ་ཆེད་དུ་གལ་སྲིད་ང་རང་ཤེས་ཀྱི་ཡོད་རུང་མེད་རུང་ངས་སྦྱང་ཡས་ཐབས་ཤེས་བྱེད་ནི་མི་འདོད། འོང་དེ་གོམས་གཤིས་དེ་ང་ཡོད་ཨ་ལ། འོང་དེ་འདྲ་རེད། ད་གཟའ་ཉི་མ་སྐབས་སུ་ང་གང་དྲན་པ་གསོས་འདུག་ལབ་ན། ང་ར་ཇི་པུར་བོད་ཁྱིམ་ད་སློབ་གྲྭ་ལ་རེད་ད། ལས་ཀ་བྱེད་ཡོད་སྐབས་སུ་ནི་གཟའ་ཉི་མ་སྐབས་སུ་ང་གང་དྲན་པ་གསོས་འདུག་ལབ་ན། སློབ་ཚན་འཆར་གཞི་བཟོ་ཡས་དེ་རེད། སློབ་ཚན་འཆར་གཞི་བཟོ་ཡས་དེ། དུས་དུས་ཧང་སང་ཡས་དྲག་གི་འུ། དེ་རྗེས་སུ་ང་དགེ་རྒན་ཡོན་སྦྱོང་བྱེད་རོགས་ལ་དྲག་གི་འུ། ཤོག་གྲངས་བདུན་བརྒྱབ། བདུན་བརྒྱབ་བརྩིས་ནས་ལྔ། ལྔ་དང་ཕྱེད་ཀ་དེ་འདྲ་བཟོས་ཡོད། འོ་དེ་འདྲ་འགྲོ་བཟོས་གནང་འདུག་དགེ་རྒན་དེ་ཚོ་ཕ་གི་ལ། སློབ་སྤྱི་གིས་འདིར་ཤག་ད་མཚན་རྟགས་སྐྱོན་གྱི་འདུག་ལ། ད་ང་ལ་འོ་དེ་དུས་ད་སློབ་ཚན་ལྟེ་བ་ཁྲིད་མཁན་དེ་གཉིས་ཡོད་རེད་བ་ལ། འཛིན་གྲྭ་དགུ་པ་ལ་ཨ་ནི་སྤྱི་ཚོགས་རིག་གནས་འདི་དང་ཨ་ནི་འཛིན་གྲྭ་འདི་རེད། དྲུག་པ་ལ། འཛིན་གྲྭ་དགུ་པ་ལ་སྤྱི་ཚོགས་རིག་གནས། འཛིན་གྲྭ་དྲུག་པ་ལ་སྤྱི་ཚོགས་རིག་གནས། འོ་ཕྱིས་སུ་འཛིན་གྲྭ་ལྔ་པ་ལ་དབྱིན་ཇི་སློབ་ཚན། དེ་ཚོ་གསུམ་སྒང་ལ་ཨ་ནི་སློབ་ཚན་འཆར་གཞི་བཟོས་ཡོད། ད་ང་འདི་དུས་ང་དཔེ་ཉོབ་ཀྱི་ཡོད། གཟའ་ཉི་མ་སྐབས་སུ་ང་དུས་ཚོད་སྟོང་པ་མང་པོ་འདུག་འདི་དུས་ཚང་མ་ལག་ཐོགས་ཁ་པར་དང་དེ་འདྲས་ཡོད་མ་རེད་བ་ལ། ཨ་ཙི་ད་ང་དགེ་རྒན་གཞན་པ་འདྲ་པོ་གི་ང་ལ་ཚོགས་ཐེངས་མང་པོ་ཡོད་ན་ཡོད་ཆོག་ཨ། ཡོད་ཆོག་ཨ། དགའ་ལ། ང་མང་པོ་གྲ་སྒྲིག་བྱེད་དགོས་རེད་བ། དེ་འདྲས་དཔེ་དགའ་ཡོད། ཨ་ནི་ཨ་ཙི་ད་སོ་སོ་བློ་བདེ་པོ་ཅིག་མི་འདུག་ཨ་ལས་གཅིག་བྱས་ན་ང་གནས་སྐབས་རིང་ག་ར་འོ་དེ་བྱས་ནས་ད་སློབ་ཚན་མང་པོ་ད་ར་སློབ་སྤྱི་གིས་ད་སློབ་ཚན་མང་པོ་སྤྲད་མེད་ཀྱི་རེད་ར། སློབ་ཁྲིད་གནང་ཡ་སློབ་ཁྲིད་བྱེད་ཡ་གི་ད་སྤྲད་མེད་ཀྱི་རེད་ར། ཡིན་ནའང་ད་ང་ཚོགས་ཐེངས་མང་པོ་ཡོད་ན་ར། ཡང་ན་ཚོགས་ཐེངས་མང་པོ་ཡོད་ན་གི་ང་བསམ་མྱོང་ཡོད། འོང་དེ་འདྲས་ཡོད། ད་གླ་ཆ་ད་ཉུང་བ་ཡོད་རེད། ད་ཚང་མས་མཁྱེན་གྱི་རེད། གླ་ཆ་ཉུང་བ་ཡོད་རེད། གནས་སྐབས་རིང་ག་ར་ལ་ཡོད་ན་ཡོད་རེད་ད། འོང་དེ་འདྲས་རེད། ད་ངས་གང་ཞུ་ཡིན་ཟེར་ན་སློབ་ཚན་འཆར་གཞི་འདི་ལ་ཧང་སང་བསམ་བློ་བཏང་གནང་གི་འདུག་དགེ་རྒན་དེ་ཚོས་མི་འདོད་ན་ང་ཡི་མཉམ་དུ་མི་འདོད། ད་དགེ་རྒན་ཁ་ཤས་ང་ཚོ་མཉམ་དུ་ཡོད་ར། ཁྱིམ་མཚེས་ཨ་ནི་སློབ་ཚན་འཆར་གཞི་ཞུ་དུས་ཧང་སང་བསམ་བློ་བཏང་ར། གྲ་རྒྱས་པོ་དཔེ་བྲིས་རེད། ངས་ཤེས་སོང་ལ། མདུན་དང་རྒྱབ་དེ་འདྲའི་ལྔ། ང་ཡི་འོང་དེ་འདྲའི་བྲིས་ཚུལ་ལས། བདུན་ཕྲག་གཅིག་གི་ནང་ག་རེ་སློབ་ཚན་བྲིས་ཡོད། རི་མོ་བྲིས་ཡོད། གང་གང་གང་སློབ་ཁྲིད་འདི་ཚང་མ་བྲིས་འདུག་པས། ད་འདི་རང་རང་མི་འདོད། འཛིན་གྲྭ་གཅིག་ཁ་ཅིག་ཆུ་ཚོད་1་ད་འགོར་གྱི་འདུག་ད། ད་ཆུ་ཚོད་3་ད་ང་རྫོགས་སོང་། ཡང་དུས་ང་ཡིན་འདྲི། ད་ང་ལ་ཚོགས་ཐེངས་ཉུང་དྲགས་ཀྱི་འདུག་དགེ་རྒན་གཞན་པ་འདྲ་པོ་ཡོད་ན་འགྲིག་ས་རེད། འོ་འདི་འདྲ་ང་བསམ་མྱོང་ཡོད་ད། ཡིན་ན་ཡང་ང་བློ་ཕམ་ག་འདུག་ལབ་ན། ཨ་ཙི་ང་དགེ་རྒན་གཞན་པ་འདྲ་པོ་ཉམས་མྱོང་ཅན་ཡོད་རོགས་ལ། དགེ་རྒན་ཡོན་སྦྱོང་ཐོབ་བཞག་རྒྱུ་དེ་འདྲ་ཡིན་ན་འགྲིག་ས་རེད་ཟེར་བ། གལ་སྲིད་ང་དགེ་རྒན་ཡིན་ན་ངེས་པར་དུ་དགེ་རྒན་ཡོན་སྦྱོང་བྱེད་དགོས་འདུག་ཟེར་བ། དགེ་རྒན་མ་འོངས་པ་ད་བྱེད་འདོད་ཡོད་ན། གཅིག་ཚང་མེད་དགོས་འགྲོ་ཅི་མེད། གཅིག་ཚང་གདེང་ཚོད་མེད་པའི་བཟོ་འདྲ་ཞིག་ཡོད་དེ་འདྲ་འདུག་དངོས་གནས་ཁོ་རང་། ཡིན་ན་ད་འོང་འདི་རེད། གཟའ་ཉི་མ་སྐབས་སུ་ང་གད་མོ་ག་རེ་ཤོར་འདུག་ལབ་ན། གི་སྒོ་ཡོད་རེད་བ་ལ། ལས་ཤག་གི་སྒོ་འདི་ལྗང་ཁུ་བཟོ་འདྲ་ཞིག་ཡོད་རེད། འོ་འདི་ལ་སློབ་ཕྲུག་སྙིང་རྗེ་སྒོ་ཌག་ཌག་བཏང་གི་ཤོག་ཆུ་ཚོད་5་པ་ཟིན་ནས་ཌག་ཆུ་ཚོད་5་པ་མ་6་པ་ཟིན་ནས་ཌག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 ་རྒན་ལགས་རྒན་ལགས་ག་རེ། བཅའ་མ་གཅིག་གིས་སྒོར་མོ་50་ཡས་གནང་དང་། བཅའ་མ་གཅིག་གིས་50་ཡས་གནང་དང་། བཅའ་མ་གཅིག་གིས་20། 50་ལོན་ད་མང་པོ་ར། 20། བཅའ་མ་གཅིག་གིས་20། འོ་20་བྱས་ནས་50་རེད། འོ་དེ་ར་ཉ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 ་ད་ངོ་ཤེས་གོ་མ་རེད་ད། ཁྱོད་ཚོ་ཞུ་དང་ནི་ངོ་ཤེས་མེད་ར། སློབ་ཕྲུག་འདི་ཚོ་ད་ཡང་དུ་ཨེ་འདྲ་རེད་ཤག་ད་ང་ནི་ཡང་སྙིང་རྗེ་ང་ཚོ་ད་བུ་གེམ་ར་ཡ་ཉི་མ་ད་སྙིང་རྗེ་ད་ཡོད་ར། ཨ་ནི་གཡུག་གི་རེད་ད། ངོ་ཤེས་སྒོ་གི་འོག་ནས་པ་སེ་ཅིག་ཉར་བསྡད་ཡོད་ར། ཡ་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 ཡ། སྐབས་རེ་ང་དཔེ་ཞེད་ཀྱི་འདུག་ཡ། ད་ཡང་དངུལ་ཕོན་ཆེན་པོ་དེ་འདྲའི་ཡས་གནང་ན་ཡང་ཁོང་ཚོ་བེད་སྤྱོད་ལོག་པ་ཡས་བཏང་སྲིད་པ་རེད་འདུག་ཨ་ལ། ཡིན་ན་ང་སྒོར་མོ་50་100་མི་ཤེས། སུ་གང་ཅིག་ལ་100་འདི་ཐེངས་ཤིག་རེད་ད། ཐེངས་གཅིག་ངེད་ཀྱིས་ཨ་ནི་སྤྲད་མྱོང་ཡོད་ར། ད་སྤྲད་མྱོང་ཡོད། དེ་ཁོ་ཡིས་ང་ཚོ་ཁྱིམ་ཚང་གཅིག་པར་ཡས་ད་ས་ད་སྤྲད་རོགས་ལ། ཨ་ནི་50་མི་ཤེས། ཨ་ནི་20་ད་ཡིན་འདྲ་རེད། ཡིན་ན་རྗེས་སུ་ང་ཧང་བསམ་བློ་བཏང་གི་ཡོད། ཨོ་ད་དེ་འདྲས་དེ་བེད་སྤྱོད་ལོག་པ་འགྲོ་ཞིག་བཏང་ན་ཨ་ནི་ཡང་ཡག་པོ་མི་འདུག་ཨ་ར། ག་རེ་བྱེད་ཀྱི་ཡོད་མེད་ཡང་ཤེས་ཐུབ་མ་ར། འོ་འདི་རེད། སྤྱིར་བཏང་ནི་ད་ཉོ་ཆ་རྒྱག་དགོས་སྲིད་དགོས་སྲིད། དངོས་པོ་དེ་འདྲ་དགོས་འདུག་ཨ་ལ། སྐབས་རེ་ད་བོད་ནས་ཕེབས་རྒྱུ་ཡིན་ཙང་ཨ་ནི་ཞ་སྨྱུག་ཡིན་ན་རེད་ར། ད་ལྕགས་སྒམ་ཡོད་ར་ལ། ལྕགས་སྒམ་དགོས་འདུག་ཨ་ལ། ཁ་ཤས་ད་དེ་ནང་ལོགས་ལ་དངོས་པོ་ཡིན་རེད་ར། ཨ་ནི་ཕྱག་དེབ་ད་དེ་ད་ཧང་སང་ཡག་པོ་ཡོད་ད། གནང་གི་འདུག་ཨ་ལ་གཞུང་ནས། འོ་ད་རྔན་པ་ཡིན་སྲིད་རོ། སྙིང་རྗེ། འོ་དེ་འདྲས་རེད། འོ་དེ་འདྲས་རེད། ཨ་ནི་ང་འོ་དེ་འདྲས་རེད། ད་ང་སྤྲད་ས་མང་པོ་ཡོད་རོ་ཨ་ལ། ཡེ་ཤེས་ང་རང་ངོ་ཤེས་པ་ད་བོད་སྤུ་གུ་ཅིག་ཡོད། འོ་དེ་ལས་འགྲོ་སོང་མཉམ་མཉམ་བཏང་གི་ཡོད་ཨ་ལ། དེ་བོད་ནས་འགྱོ་རེད། ཨ་ནི་དེ་མིན་ཞོར་ལ་ཡང་གཅིག་ཡོད་རེད། ཡང་འོ་དེ་ཡས་ད་སྤྲད་ད་སྤྲད་ད་ལབ་རེད། ད་ང་གླ་ཆ་མང་པོ་ཡོད་མ་ར་ཡ། སྐབས་རེ་ང་ཡོད་འཇོག་ལ་མི་འདུག་ང་སེ་ག་རེ་དེ་ལྡེ་ར་ལྡུན་ལ་ཡོད་ད་ཅིག་ད་ཞིམ་པོ་ཅིག་ཟ་ག་འགྲོ་བསམ་གི་འདུག་ཡ། ད་ཡོད་མ་རེད། ག་རེ། རྫོགས་ཚར་ད་ངས་རྫོགས་ཚར་ད་ཉར་བསྡད་རེད། ལས་ཀ་ཅིག་ཡོད་རེད། ཉར་བསྡད་རེད། ཨ་ཡོ། ཡིན་ན་སེམས་པ་སྐྱིད་པོ་འདུག་མི་འདུག་ཨ་ཙི་ད་ངས་གང་ཡོད་པ་ཏིས་ཏིས་དེ་ངས་བཀྲམ་ཡིན་བསམ་ཡོད་ཤག་ཁོང་ཚོ་སྐྱིད་པོ་བཏང་བསྡད་ཡོད་བསམ་ཡོད་ཤག་ཡ། འོ་འདི་འདུག་ང་ཉར་བསྡད་ཀྱི་ཡོད་ཡ། ཨ་ནི་ཟ་ཁང་དུ་འགྲོ་ནས་ཀྱི་ང་རང་གཅིག་པུ་གཅིག་པུ་འགྲོ་གི་ཡོད། ཅོག་ལ་དངུལ་ཆ་ཚུགས་པོ་ཡོད་མ་རེད་ལ། མཉམ་དུ་ཁྲིད་ན་ཡང་བཏང་དགོས་ར། འོ་འདི་རེད། ཡང་གང་ཡིན་བསམ་སྲིད་རེད། ད་ལྟ་གི་དགེ་རྒན་གནང་མཁན་དེ་འདྲ་ཡོད་རེད་ལ། ང་ཟས་དེ་འདྲའི་ཟ་ག་འགྲོ་དུས་ང་རང་གཅིག་པུ་གཅིག་པུ་འགྲོ་གི་ཡོད་མང་ཆེ། ཨ་ཡོ། ལས་ཤག་དེ་ཚོ་ཡག་པོ་ཡོད་རེད། འོ་ང་དྲན་པ་གསོ་ཡི་འདུག་ཐབ་ཚང་དེ་མཉམ་དུ་བགོ་བཤའ་རེད་ཡོད། ལས་བྱེད་གཉིས་གཉིས་བར་ལ་ང་དང་ཨ་ཅག་ཞིག་ཡོད། འོ་འདི་ཧང་སང་ཡག་པོ་ཡོད་རེད། སེམས་བཟང་ཞིག་རེད། ཨ་ཅག་ཅུང་ལ་ཆགས་ར། འོ་འདུག་སེ་རེད། ཨོ་ཡོ། ད་ཡོད་ཆོག་ལ་ད་འོན་ཏེ་རེད། ད་ང་དྲན་པ་ཞིག་ག་སུ་ཡོད་ཟེར་ན་ཨ་ནི་ཁང་ཚན་ནང་ཁུལ་གྱི་ང་ཁང་ཚན་དགེ་རྒན་ཞིག་གི་བྱེད་མྱོང་ཡོད་ར། ཁང་ཚན་ནང་ཁུལ་གྱི་ཨ་ནི་གཏམ་བརྗོད་ཀྱི་འགྲན་བསྡུར་སླེབས་ལ་ཉེ་བ་རེད་ཤག་ཐེངས་ཤིག་ད་དེ་དུས་ད་སྦྱོང་བརྡར་ར་ལ། གཏམ་བརྗོད། ད་གཏམ་བརྗོད་རེད་འདི་རེད་ད། གཏམ་བརྗོད་རེད་ག་རེད། སིང་སོང་ཡིན་ན་འོ་གཞས་བཟོ་ར་ཞིག་རེད། གཞས་སྣ་འགྲན་བསྡུར་རེད་ཤག་དམིགས་བསལ་གྱི་ཨིན་ཇི་ཐོག་ལ། ད་ཆུང་ཆུང་སྐབས་སུ་ད་འོ་ན་རོ་གོམས་གཤིས་དཔེ་བཟང་པོ་ཡོད་ཡ། དེ་ཁྱིམ་ཚང་ནང་ལོགས་ལ་ཨ་ཅག་དེ་འདྲས་ཀྱི་ཨིན་ཇི་དེ་འདྲས་ཀྱི་གཞས་དེ་འདྲས་ཡོད། གཞས་བཏང་ཡ་སོགས་པ་དང་རྣམ་འགྱུར་སྟོན་ཡ་སོགས་པ་དེ་འདྲས་ད་ང་དཔེ་ཧང་སང་ཡ་དགའ་པོ་ཡོད། ཡིན་ན་འོ་དེ་དུས་ད་གང་ཡིན་ན་ཡང་། དཀོན་མཆོག་གསུམ་ཁང་ཚན་གྱི་སློབ་ཕྲུག་དེ་ཚོ་འདུག་མདུན་ལ་ཕེབས་དུས་མི་འདུག་ངོ་ཚ་རྒྱུ་བཟོ་འདྲ་ཞིག་དང་སློབ་ཁྲིད་བྱེད་མ་ཐུབ་པའི་སོགས་པ་དང་ཅིག་ཡོད་ར། གདེང་ཚོད་ཉམས་བསྡད་རྒྱུ་སོགས་པ་མེད་པ་སོགས་པ་དང་ཡ་ད་འདི་ཤེས་ཡོན་ལ་ལས་བྱ་བ་ཡང་དགེ་རྒན་ཡོན་སྦྱོང་བྱས་འདི་གལ་ཆེན་པོ་ཡིན་ས་རེད། གང་ཡིན་ཟེར་ན་དགེ་རྒན་ཡོན་སྦྱོང་གནང་རྒྱུ་ཡོད་ར། དགེ་རྒན་མང་ཆེ་རེད་ད་ཧ་ལམ་གཅིག་མེད་ན། ཧང་སང་འདི་རེད་ད། སེམས་ཤུགས་ལྡན་པ་རེད་བ། སེམས་བཟང་ད་ཡོད་ཡོད་ཆེ། འདིར་ཤ་སློབ་ཁྲིད་གནང་མཁས་པོ་རེད་བ། དཔེ་ཧུར་པོ་འཇོན་པོ་ཅིག་མེད། ཐག་གཅོད་ཆེན་པོ་དང་། ག་རེ་མི་མཉམ་དུ་མཐུན་ལམ་ཆེན་པོ་འདི་གཡར་གནང་འདི་གཡར་གནང་ལས་ཆོག་ང་ནི་དེ་འདྲ་ཡོད་མ་རེད་ད། ང་དེ་འདྲ་མེད། མི་ལ་གཡར་ད་གཡར་ད་ལས་ཆོག་འཁྲབ་བྱེད་དེ་འདྲ་འདུག་ད་གྲ་སྒྲིག་ང་དེ་འདྲ་དཔེ་གོམས་གཤིས་ད་ག་ལ་བར་བཟང་པོ་མེད། ད་འདི་ད་འདི་དུས་བྱས་ད་ངས་ཉན་ཧོར་ཧ་གོ་གོར་ད། ཁང་ཚན་ད་ལྟ་ཨིན་ཇི་གི་ད་གཞས་སྣ་འགྲན་བསྡུར་དེ་ཡོད་ར། ཁང་ཚན་ནང་ཁུལ་གྱི་དེ་ནང་ལོགས་ལ་ངའི་ཁང་ཚན་དེ་ད་གྲུབ་འབྲས་བཟང་པོ་ཞིག་ཐོན་གྱི་མེད་པ་དེ་དངོས་གནས་ད། གོ་རྟོགས་བྱུང་སོང་ཡ། གང་ཡིན་ཟེར་ན་ང་རང་ཡིན་ད་ག་ལ་བར་ཆ་ཚང་ཞེ་པོ་ཅིག་ཡོད་ར། སློབ་ཁྲིད་བྱེད་ཐུབ་མ་སོང་། ད་བྱེད་འདོད་ཡོད་ར། ད་ངོ་ཚ་སྣང་འདུག་ད་གདེང་ཚོད་མེད་རྒྱུ་འདུག་ད་ཨ་ནི་འདི་ག་ལ་གཅིག་ད་སོ་སོ་ཡི་གནས་སྐབས་རིང་ག་དགེ་རྒན་ཡིན་དཔེ་སེམས་ཁྲལ་འདུག་ར། ལོ་གཅིག་རྗེས་སུ་ད་ག་པར་སླེབས་ཀྱི་ཡོད་ན་མེད་ན་སེམས་པ་གཅིག་ཡོད་ཡ། འོ་འདི་བྱས་ཨ་ནི་ད་ག་ལ་བ་རེད། ཅིག་ཚང་མི་འདུག་ད་གང་ཞིག་ད་ཡོད་ཅིག་སྤྱིར་བཏང་སྡིངས་ཆ་སྒང་ལ་དོ་བདག་རང་ཉིད་ཐོན་དགོས་ཀྱི་ཡོད་ཡ། ད་འོང་དེ་འདྲའི་ཁ་སང་ཡས་བྱོས་རོགས་ལ། འདི་འོང་གི་ཉམས་མྱོང་སློབ་ཕྲུག་མཉམ་དུ་ཡོད་འབྲེལ་བ་ཅིག་ཡོད་རོགས་ལ། ང་འདི་ཆ་ཚུགས་པོ་ཅིག་བྱེད་ཐུབ་མི་འདུག་དེ་དུས་གང་ཡིན་ཧ་མ་སོང་། དེ་འདྲ་རེད་ཤག་ད། དེ་འདྲ་ང་རང་གཤིས་ཀ་གི་འོང་དེ་ཡིན་པ་ཁ་དམ་པོ་ཡོད་རེད། ཡིན་ན་བཤད་ས་ལ་རེ་གཅིག་རེ་གཉིས་རྩ་ལ་ཁ་ཐུག་བཤད་ན་མི་ཤེས། ཡིན་ཡང་དེ་འདྲ་ཡིན་པ་འོང་དེ་ང་དཀའ་ངལ་ཞུ་བྱུང་སོང་། རྗེས་སུ་ཏག་ཏག་རེད་ཤག་ངའི་ཁང་ཚན་དེ་གཞས་སྣ་ད་ལྟ་དབྱིན་ཇི་གི་གཞས་སྣ་འགྲན་བསྡུར་སྐབས་སུ་མི་འདྲའི་གྲུབ་འབྲས་འདི་ད་ཨང་ཀི་མ་སོང་ན་མཐའ་མ་འདི་རེད་ཤག་ཨང་ཀི་མཐའ་མ་འདི་ཐོབ་ས། ད་འདི་ནས་ང་དཔེ་བློ་ཕམ་བྱུང་སོང་། དཀོན་མཆོག་དཔེ་ས་སུ་བསམ་སོང་། ད་དཀོན་མཆོག་དཔེ་ས་སུ་ད་དགེ་རྒན་གཞན་པ་འདི་ཚོ་ལ་མིག་དཔེ་བྱེད་རུང་བ་ཞིག་རེད་འདུག་བསམ་ཡས་ཞུ་བ། ཧང་སང་ཡ་རེད་ཤག་དེ་འདྲའི་དཀོན་མཆོག་གཞི་རིམ་འོག་མའི་དགེ་རྒན་རེད་ད། ད་དེ་དུས་འདི་རེད། སློབ་གྲྭ་ནང་ལ་དེ་གཙུག་ལག་རབ་འབྱམས་པ་སློབ་ཐོན་བྱུང་བ་དགེ་རྒན་ཁ་ཤས་མ་ཞིག་མི་འདུག་འདི་ནང་ནས་ང་གཅིག་གི་ཆགས་ཀྱི་ཡོད་ར། ཡིན་ན་ང་ལ་དགེ་རྒན་ཡོན་སྦྱོང་མེད་ཙང་ར། ད་གཞི་རིམ་འོག་མའི་དགེ་རྒན་ཧང་སང་ཡས་ཆ་ཚུགས་པོ་སློབ་ཁྲིད་གནང་ཐུབ་འདུག་ར། ད་ལྟ་གཏམ་བརྗོད་དང་དེ་འདྲ་ཡོད་ར། གཞས་སྣ་དང་དེ་འདྲའི་རྣམ་འགྱུར་གྱི་ལམ་ནས། ད་ང་འདི་རྗེས་ལུས་རེད། འོ་དེ་དུས་ཡག་པོ། ད་ཡིན་ན་དེང་སང་མི་འདུག་ཧང་སང་ད་དགའ་པོ་ཡོད་ལ། དེ་འདྲ་སྡིངས་ཆ་ནང་ལ་སྡིངས་ཆ་སྒང་ལ་ཡ་ཐོན་བྱས་ར། དོ་བདག་རང་ཉིད་ཀྱི་ད་མཉམ་ཞུགས་བྱས་ཡིན་རུང་གཞན་ལ་ར་མཉམ་ཞུགས་བྱས་གྲ་སྒྲིག་ཡོད་ར་བྱེད་བཅུག་གས་སོགས་པ་དམིགས་བསལ་ངས་སློབ་ཕྲུག་ལ་བཤད་ཡོད་ད། ང་སློབ་ཕྲུག་ལ་བཤད་ཡོད་ད། ད་ང་འདི་དགེ་རྒན་ཟུར་པ་ཞིག་ཆགས་ཡོད་ལ། འདིར། ད་འདུག་སེ་བྱས། འོ་དེ་འདྲ་རེད་ད། ད་དཀོན་མཆོག་གསུམ་སྦྱང་དགོས་ཧང་སང་ཡ་རེད་ཤག་དགེ་རྒན་ཡིན་ན་མི་འདོད་སྦྱང་ཡ་ཧང་སང་ཡ་འདུག་ཨ་ལ། སློབ་ཁྲིད་གཅིག་པུ་མ་རེད་ཤག་ར། སློབ་ཚན་འཆར་གཞི་དེ་བསམ་བློ་བཏང་ཡ་བྱས། ཨ་ནི་སློབ་ཕྲུག་མཉམ་དུ་བཀའ་མོལ་གནང་ཕྱོགས་བྱས། འབྲེལ་བ་གནང་ཕྱོགས་བྱས། ཨ་ནི་སློབ་ཁྲིད་དེ་སློབ་ཕྲུག་དེ་ཚོ་ཁ་མ་གྲག་ན་ཁ་གྲག་ཐུབ་པ་བཟོ་ཡ་བྱས། ཨ་ནི་མཉམ་ཞུགས་མ་གནང་ན་མཉམ་ཞུགས་གནང་ཐུབ་པ་བཟོ་ཡ་བྱས། ཨ་ནི་གཟུགས་པོ་འགུལ་སྐྱོད་མ་བཏང་ན་འགུལ་སྐྱོད་བཏང་ཐུབ་པ་བཟོ་ཡ་བྱས། ཁ་མ་ར། ནང་ལས་མ་གནང་ན་གནང་ཐུབ་པ་བཟོ་ཡ་བྱས། ར། དྲི་བ་མ་བསྐུར་ན་བསྐུར་ཐུབ་པ་བཟོ་ཡ། ད་ཐུབ་པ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 ། ད་དང་པོ་དགེ་རྒན་འདི་དགོས་འདུག་ཨ་ལ། འོ་དེ་འདྲ་རེད་ཤག་ད་དེ་འདྲ་བྱས། ཨ་ཡོ། ད་དེ་དུས་འོ་འདི་རེད་ཡ། ད་འདི་ནས་ང་གཅིག་དྲན་པ་ག་སུ་ཡོད་འདུག་ལབ་ན། འཛིན་གྲྭ་ལྔ་པ་ལ་དབྱིན་ཇི་གི་སློབ་ཚན་སློབ་ཁྲིད་བྱེད་པའི་སྐབས་སུ་དེ་དུས་སྙན་ཚིག་རེད། འཛིན་གྲྭ་ལྔ་པ་ལ་ད་དབྱིན་ཇི་གི་སློབ་ཚན་སློབ་ཁྲིད་བྱེད་དུས་ཨ་མ་དེ་དུས་སློབ་ཕྲུག་གཅིག་ལས་གཅིག་མང་ཆེ་ད་བོད་ནས་རེད་བ་ལ། གཅིག་བོད་ནས་རེད་ལབ་དུས་ བསམ་པ་ད་དམིགས་བསལ་གྱི་ཅིག་སླེབས་འདུག་སེམས་པ་ནང་ལ་གྲང་སག་རུ་བརྗོད་ཡ། བོད་ནས་རེད་ཟེར་དུས། ད་ང་ཚོ་མ་སུ་རི་བོད་ཁྱིམ་ལ་ཡོང་དུས་མང་ཆེ་བོད་ནས་རོ་ལ་བསྡད་དུས་མང་ཆེ་ད་བོད་ནས་ཡོང་དུས་ལོ་རྒྱུས་སྒྲུང་མང་པོ་ཞུ་ཞིག་འདི་ནང་བསྡད་ར། ཧ་གོ་གོ་ར་གནས་སྟངས་བོད་ནས་དམིགས་བསལ་གྱི་བརྩེ་བ་བཟོ་ར་ཞིག་སླེབས་འདུག་ཨ་ལ། དེ་དུས་མང་ཆེ་ཨ་ནི་འཆམ་པོ་ཡོད་ར། ཡིན་ནའང་ངས་དྲན་པ་གསོ་གི་འདུག་དབྱིན་ཇི་གི་སློབ་ཚན་སློབ་ཁྲིད་བྱེད་པའི་སྐབས་སུ་དམིགས་བསལ་གྱི་ངས་དྲན་པ་གསོ་གི་འདུག་སྙན་ཚིག་ཞིག་ངས་སློབ་ཁྲིད་བྱས་ཡིན། ང་སྙན་ཚིག་ཡང་དགའ་པོ་ཡོད་ལ། དབྱིན་ཇི་གི་སྙན་ཚིག་ཡོད་ར་ལ། སློབ་ཁྲིད་བྱས་དེ་ད། དགའ་པོ་ཡོད། ད་སྤྱི་བཏང་ནས་ཀློག་ཡ་ད་རྣམ་འགྱུར་གྱི་ལམ་ནས་ཡང་སོ་སོ་རང་ཉིད་ཤེས་ཀྱི་ཡོད་ད། འདི་དུས་ངས་སློབ་ཁྲིད་བྱེད་སྟངས་འདི་ང་རང་དཔྱད་ཞིབ་བྱས་ཡིན་པ་ཡ། སློབ་ཁྲིད་བྱེད་སྟངས་འདི་ངས་འགྲིག་གི་མེད་པ་ཅིག་ཧང་སང་ཡ་ཚོར་སོང་ཡ། འགྲིག་གི་མེད་པ་ཞིག་གཏིང་ཟབ་པོ་ཚོར་སོང་། དཔེ་བཞག་ན་གནས་ཚད་ཞིག་ཡོད་རེད་བ་ལ། གནས་ཚད་འདི་ངེད་ཀྱི་བསླབ་པའི་འདི་སློབ་ཁྲིད་བྱས་འདི་ཉེ་བའི་གཙུག་ལག་རབ་འབྱམས་པ། རེད་བ། ཨ་ནི་ཡིན་རུང་ཨ་ནི་གཙུག་ལག་རབ་འབྱམས་པ་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་དམིགས་བསལ་གྱི་དབྱིན་ཇི་གི་སློབ་ཚན་དེ་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཞིག་བྱུང་སོང་རེད་བ། ཨ་ནི་འོ་འདུག་སེ་བྱེད་དུས་ད་ཡིན་ན་ད་སྤྱི་ཚོགས་ནང་ལ་མར་སླེབས་དུས་འདིར་འདུག་ཨ་ཡ། དམིགས་བསལ་གྱི་སློབ་གྲྭའི་ར་བ་སློབ་གྲྭའི་འཛིན་ཁང་ནང་ལ་མར་ཅིག་སླེབས་སློབ་ཁྲིད་བྱེད་དུས་འཛིན་གྲྭ་ལྔ་པ་ཟེར་དུས་ཟེར་བ། གཙུག་ལག་རབ་འབྱམས་པ་ཐོན་རྒྱུ་གི་གནས་ཚད་ཞིག་ཡོད་རེད་བ་ལ། ད་དབྱིན་ཇི་སློབ་ཚན་དབྱིན་ཇི་ཡིན་རུང་ད་འདི་ཚིག་ཕྱུག་པོ་ཕྱུག་པོ་དེ་འདྲའི་གི་ལམ་ནས་སློབ་ཁྲིད་བྱས་ན་ནམ་ཡང་འགྲིག་གི་མེད་པ་དེ་ངས་ཚོར་སོང་ལབ་ཆོག་ངས་ཀྱི་འོ་འདི་འདྲ་བྱེད་ཀྱི་འདུག་ང་ཞེ་པོ་ཅིག་ང་ཤིང་ཀ་གི་ད་ང་ལག་བསྟར་བྱེད་དགོས་ཡོད་ལབ་ནས་ཡོད་ངེད་ཀྱི་ལབ་སྐོར་ད། ཡིན་ན་རིམ་པས་དུས་རིམ་བཞིན་ད་དོ་བདག་རང་ཉིད་ཀྱིས་གང་ཚོར་སོང་ཟེར་ན། ངེད་ཀྱིས་དབྱིན་ཇི་གི་སློབ་ཚན་སློབ་ཁྲིད་བྱེད་ཀྱི་ཡོད་རེད་ཡོད་ཡིན། ཡིན་ནའང་སློབ་ཕྲུག་ལ་དེ་ཙམ་གྱིས་མགོ་ཚོས་ཐུབ་བཟོ་ཡི་མེད་ར། བཟོས་ཐུབ་མ་སོང་། ནི་གང་ཡིན་པ་བབ་དགོས་ར། སློབ་ཕྲུག་གི་གནས་ཚད་ལ་མར་བབས་ནས་སློབ་ཁྲིད་བྱེད་དགོས་འདུག་འདི་ངས་རྗེས་སུ་ཚོར་སོང་། ཨ་མ་དེ་དུས་ང་ནི་དཀོན་མཆོག་ད་དགོང་དག་སྐབས་རེ་མཚན་ནམ་ལ་བསམ་བློ་གཏང་གི་ཡོད། ད་ངས་དེ་རིང་ངས་སློབ་ཁྲིད་བྱས་ཡིན་ཟེར་བ་དབྱིན་ཇི་གི་སློབ་ཚན་འདི། ལན་འདེབས་བྱུང་ངེས་འདུག་ཨ་གོ། ལན་འདེབས་ཡོད་རེད། ཁ་ཤས་སློབ་ཕྲུག་ལྔ་དྲུག་ད་ཧང་སང་ཡག་པོ་ཡོད་རེད། དབྱིན་ཇི་གནས་ཚད་ཧང་སང་ཡག་པོ་འདུག་དེ་དུས་ར་ཇ་པུར་བོད་ཁྱིམ་ལ་ཡོད། ཡིན་ན་ཁ་ཤས་འཇམ་ཐིང་རེད། ང་ཧང་སང་ཞིག་འདུག་ཨ་ཡ་ཁོང་ཚོ་ང་རང་འོ་འདི་ཚོ་ང་འདི་བརྩི་གི་ཡོད། མགོ་ཚོས་མེད་པ་མི་འདུག་བྲིས་ལབ་ན་གི་བྲིས་ཁག་པོ། ང་དགོང་དག་སྐབས་རེ་ང་གཉིད་ཁུག་མི་འདུག་ཡ། ད་ཚེ་ད་ངས་སློབ་ཚན་སློབ་ཁྲིད་བྱེད་དགོས། ང་དགེ་རྒན་ཁྱད་ཆོས་ཚང་མི་འདུག་བསམ་ནས་བྱོས། དེ་འདྲས་ཀྱི་ང་ཞེད་སྣང་འཇིགས་སྣང་ཅིག་ཡོད་ར། དངངས་སྐྲག་ལས་ཀ་འདི་བྱེད་རུང་བ་མ་རེད་ཤག་ལབ་མི་འདུག་ཡ། དེ་འདྲས་འདི་འདྲས་ཞིག་འདི་འདྲ་ང་ཐེངས་མང་པོ་ང་ཚོར་མྱོང་ཡོད་ཡ། ད་འདི་ནས་ང་གང་ཤེས་ལབ་ན། ཡང་ངས་ག་ལེ་ག་ལེ་སློབ་ཕྲུག་གི་རྣམ་འགྱུར་ལ་འདུག་སེ་དོ་སྣང་བྱུང་རྗེས། ལྷོད་ལྷོད་ག་རེ་ཚིག་དཀྱུས་མ་དཀྱུས་མའི་ལམ་ནས་ར་སློབ་ཁྲིད་བྱས་ཏེ་ངས་མགོ་ཚོས། ངས་འཆམ་པ་འཆམ་པ་དེ་འདྲའི་བོད་བྱས། མགོ་ཚོས་སོང་ངས། དེ་རིང་མགོ་ཚོས་སོང་ངས། མགོ་ཚོས་མེད་ན་ང་ལ་བཤད་ཤོག་ཨ། བུ་མོ་དེ་འདྲ་ཡོད། ངས་འོ་དེ་འདྲའི་ལན་བཞག་ཡོད། མགོ་ཚོས་མེད་འདུག་དེ་འདྲའི་ཁྱེད་གསུངས་ན། གལ་སྲིད་ཁྱེད་རང་གོ་ན་ང་ལ་ལན་ཕུལ་བ་ལ་འདི་ནི་ངས་ལན་བཞག་སྲོལ་ཡོད་ད། ང་ལ་ལན་སྤྲད་ཨ། འོ་འདུག་སེ་རེད་ད་ལོ། འོ་འདུག་སེ་བྱས་ད་ལོ་ལོ་ལས་བྱོས་བ་འདི་ཚོ་སློབ་ཕྲུག་མཉམ་བསྡད་དེ་ངས་རེད་ཡོད་ད། འདི་ཡང་ཞེས་འདི་རོ། འོ་དེ་འདྲ་རེད་ད། ཉམས་མྱོང་། དགེ་རྒན་ཉམས་མྱོང་མེད་རོ། འདི་དུས་འོ་འདི་རེད་ད། འོ་ད་འདི་ནས་འདི་རེད། དགེ་རྒན་ཉིན་མོ་ཡང་། ཐེངས་ཤིག་འདི་རེད་ད། ངས་འདུག་སེ་བྱས་ནས་འདི་རེད། ད་འདུག་སེ་བྱས་ནས་ལོ་འཁོར་འཁོར་རོ་ཨ་ལ། འདུག་སེ་བྱས་ནས་འོ་བྱས་ནས་ད་ཁྱེད་རང་ཚོ་གང་རེད་བསམ་གྱི་རེད། ཡང་བྱིས་པའི་ཉིན་མོ་འདི་སྒང་ལ་སླེབས། ཡང་དགེ་རྒན་ཉིན་མོ་འདི་འོག་ལ་སླེབས། གང་ཡིན་ན་བསམ་གྱི་རེད། ངས་འདུག་སེ་ལོ་སྐོར་ར་རྒྱག་སྟངས་འདི་ང་ག་དུས་གནས་སྐབས་རིང་ད་དགེ་རྒན་གྱི་ཕྱག་ལས་ཐོག་བསྐོ་བཞག་གནང་ཡོད་མེད་དུས་དེ་ཡང་ཁ་ཁ་ཆགས་བསྡད་ཡོད་ལ། འོ་དེ་བྱས་ནས་ད་དུས་དེ་ངས་ཟླ་བ་ག་ཚོད་ཡིན་མིན་ངས་དེ་ང་དྲན་པ་མེད་རོ། འོ་དེ་བྱས་ནས་ད་ཐེངས་ཤིག་འདི་རེད། དགེ་རྒན་གྱི་ཉིན་མོ་འདི་ད་དགེ་རྒན་ཉིན་མོ་སྐབས་སུ་རེད་ཤག་ང་དྲན་པ་གང་གསོས་འདུག་ལབ་ན། ད་དགེ་རྒན་དང་སློབ་ཕྲུག་བར་ལ་ད་འཆམ་མཐུན་གྱི་ངོ་བོ་ལམ་ནས་ད་འདིར་ཤག་ལག་རྩེད་སྤོ་ལོ་ཞིག་གོ་སྒྲིག་གནང་འདུག་ཨ་ལ། ལག་རྩེད་སྤོ་ལོ་གི་ད་རྩེད་མོ་ཞིག་གོ་སྒྲིག་གནང་ཤག་ནི། དེ་དུས་ང་ཡི་མཉམ་ཞུགས་བྱས་ཡིན་པ། དགེ་རྒན་བུ་མོ་ཁ་ཅིག་ཡོད་དམིགས་བསལ་གྱི། ཨ་པ་དེ་དུས་ཡང་ང་དགའ་སྐྱོ། ལག་རྩེད་སྤོ་ལོ་འདི་ད་སློབ་གྲྭ་ སློབ་གྲྭ་སྐབས་སུ་སློབ་གྲྭའི་ད་ཐང་སྟེང་ཞིག་ཡོད་ར། འདི་སྒང་ལ་ལག་རྩེད་སྤོ་ལོ་རྩེ་མྱོང་མེད། ད་གོ་སྐབས་ཀྱི་ཐོབ་མྱོང་མེད། གང་ཡིན་ཟེར་ན་ཧང་སང་ཡ་རྒྱགས་པ་ཡོད་ལ། ད་ཕྱིས་སུ་སྐམ་པོ་ཆགས་ར་ལ། ཨའུ་དགའ་སྐྱོ་བྱེད། ད་འགྲན་བསྡུར་ཡིན་དུས་ད་འགྲན་བསྡུར་གྱི་རྣམ་པ་ཡིན། ད་ཧང་སང་ཡ་ཞེ་ན་འདུག་ལ། ཨའུ་ཅིག་རྩེ་ཅིག་རྩེ་ཁ་ད་ངས་ག་ཚོད་བླུག་ཡའི་ཐབས་ཤེས་བྱེད་ན་གི་ལམ་འགྲོ་ཅི་ཡོང་མི་འདུག་དཀོན་མཆོག་གསུམ། ཅེ་ལ་ངར་གྱི་ངར་གྱི་མི་འདོད་པས། ད་ཁོ་རང་ཡར་རྒྱུག་མར་རྒྱུག་ངར་ནས་ཨ་ཕ་སྐད་ཤུགས་སྐྱོ་དོ། ཨ་ནི་རྒྱབ་སྐྱོར་བྱེད་མཁན་ཡོད་ར། ད་རྒྱབ་སྐྱོར་བྱེད་མཁན་གྱི་དགེ་རྒན་གཞན་པ་ཧང་སང་ཡ་ཡོད་དུས་ངར་ལས་ངར་ལས་རྗེས་ལ་མི་འདོད། རླུང་གི་མི་འདོད་མར་རི་རུ་བྱེད་དེ་ཤག་འདི་དུས་རྩེད་མོ་རྒན་ལགས་ཀྱིས་ད་ཤུར་ཤུར་རྒྱག་དེ་ཤག་ད་ཁྱེད་མ་བཞུགས་རེད། མ་དེ་ངལ་གསོ་རྒྱབ་སོང་ང་། དེ་བ་ཏག་ཏག་ཤག་དེ་དོ་ཕར་ནི་ཨ་ཕ་ཞེ་ན་ཡོད་དུས་ད་གཟུགས་པོ་ཚང་མ་ཚ་བོ་ཆགས་ནི་མི་འདོད། འོ་དེ་འདྲ་ཆགས་སོང་ལ། ཡིན་ན་ད་ཡིན་ཅེ་སློབ་ཕྲུག་དེ་ཚོ་གིས་མཉམ་ཞུགས་ཧང་སང་ཡག་པོ་གནང་སོང་བ། དེ་དུས་སློབ་ཕྲུག་དམིགས་བསལ་སློབ་ཕྲུག་བུ་མོ་དེ་ཚོ་ནི་ཡིན་ན་འདི་རེད། དགེ་རྒན་ཐོབ་པ་ད་ཐོབ་པ་ཟེར་བ་འགྲོ་རེད། ད་དགེ་རྒན་ཐོབ་ཟེར་བ་དེ་ཐོབ་མ་དེ་ཡ། དགེ་རྒན་དགའ་ཆོས་ཆེད་དུ་རེད་ཤག་ཨ་ཡོ་ད་འོ་དེ་ང་ཧང་སང་གི་མུ་ཤུ་དེ་ཡ། གང་ཡིན་ཟེར་ན་སྔོན་མ་མ་སུ་རི་བོད་ཁྱིམ་ཡ། མ་སུ་རི་བོད་ཁྱིམ་གྱི་ནི་རྩེད་མོ་རྒན་ལགས་ཧང་སང་སློབ་ཁྲིད་ཡག་པོ་གནང་གི་རེད། དམིགས་བསལ་གྱི་ལག་རྩེད་སྤོ་ལོ། ལག་རྩེད་སྤོ་ལོ་ད་གོ་སྒྲིག་གནང་ཡ་དང་སྦྱོང་བརྡར་སྐབས་སུ་དམིགས་བསལ་གྱི་ད་སྤོ་ལོ་ན་ན་གཅིག་ཡོད་རེད། དེ་འདྲས། རྣམ་འཕེལ་དང་འདི་འདྲ་ཡོད་རེད། ང་ཚོ་ཟུར་ནས་རྒན་གོག་ནས་འདྲ་མང་པོ་མཐོང་མྱོང་ཙང་ཡོད། ག་འདྲས་ག་འདྲས་གནང་གི་འདུག་ག་འདྲས་ག་འདྲས་སྦྱོང་བརྡར་རྒན་ལགས་ཀྱིས་སྦྱོང་བརྡར་ཕུལ་གྱི་འདུག་དེ་འདྲས་ནས་ལྟ་ལྟ་ངེད་ཀྱིས་མཉམ་མཉམ་ཤེས་རོགས་ལ། ཨ་ཡོ་ད་ཆོག་ལ་ད་འོ་འདི་ལག་བསྟར་བྱེད། འོ་འདི་མཐོང་ཡ་འདི་གལ་ཆེན་པོ་འདུག་ཨ་ལ། ཨ་ཡོ་ཡོ་འོ་འདི་ཅི་ནི་ད་གོ་སྐབས་ཐེངས་དང་པོར་ཐ་མ་རེད། ཨ་ཡོ་ད་འདི་ནས་ང་རྩིས་མེད་ན་གི་འདུག་ཨ་ལ། བང་གོ་ཕར་ནས་རླུང་ཚ་བོ་ཡོད་ར་ལ། ངར་གྱི་ངར་ཞེ་ན་ཡོད་འདུག་ད་དཀོན་མཆོག་གསུམ། ངར་སྐྱེ་གི་འདུག་ད་ངོ་ནོ་ར། ད་དཀོན་མཆོག་གསུམ། འདི་དུས་གཞོན་གཞོན་ར་ལ་ལོ་ངོ་གི་ད་20་རྩ་གྲངས་རེད། ཨ་པ་པ་པ་སེམས་ཤུགས་ཧང་སང་ཡོད་ར། ལུས་པོ་ལ་ཤུགས་ཡོད་རེད། ཁྲག་ཚ་བོ་ཚ་བོ་ར་དེ་དུས། དེ་ནས་ང་གང་ཤེས་འདོད་བྱུང་ཡིན་ཟེར་ན། ད་ངེད་ཀྱི་འདི་རེད། དགེ་རྒན་གྱི་ད་ཕྱག་ལས་ར། གི་ནས་ཕྱག་ལས་འདི་འདི་རེད། ད་གནས་སྐབས་རིང་ག་ར་ལོ་གཅིག་རིང་ཨ་ནི་འདུག་སེ་བྱས་ནས་ང་བསྐོ་བཞག་གནང་ཡིན་ཙང་། ད་འདི་དུས་ཅིག་ར་ལ་ཨ་ནི་རྫོགས་ལ་ཉེ་བའི་སོང་ཙང་ད་སེམས་པ་སྐྱིད་པོ་ཅིག་བྱུང་མ་སོང་། དུས་ཅིག་ལ་ཡོད། དུས་ཤིག་ད་ཉིན་སེམས་པ་སྐྱིད་པོ་ཅིག་མི་འདུག་ད་ང་ག་འདྲས་བྱུང་རེད། ད་ང་འདི་དགེ་རྒན་གྱི་ཕྱག་ལས་ད་འདི་དུས་རིམ་ཅིག་ཡོད་ར་ལ། ལོ་གནས་སྐབས་རིང་ག་གི་ལོ་གཅིག་འདི་རྫོགས་ཚར་ཡོད་ཅེས་ལ། ད་ང་མ་འོངས་པ་གང་བྱེད་དགོས་ཡོད་ན། ད་ང་ས་ཆ་ག་བ་ལ་འགྲོ་དགོས་ཡོད་ན་ཅིག་ཡོད་ར། ད་སེམས་ཁྲལ་གྱི་ད་འདི་གཉིད་ཁུག་མི་འདུག་དཀོན་མཆོག་གསུམ། སེམས་པ་ནང་སེམས་ཁྲལ་ཞེ་པོ་འདུག་ད་དེ་དུས་ང་སློབ་གྲྭ་ཁོར་ཡུག་ནང་ལ་འདུག་གོམ་པ་སྤོས་དུས་མི་འདྲ་རྣམ་འགྱུར་གྱི་འགྱུར་བ་ཐེབས་སོང་། གོས་ཡིན་ན་གི་འདི་རེད། ག་རེ་དོ་སྣང་མི་འདུག་དབྱིངས་ལངས་ནས་མི་འདུག་ནམ་རྒྱུན་ཡིན་ན་ང་ག་རེ་གྱོན་ན་སློབ་ཕྲུག་འདི་ཚོ་ངག་ཐོག་ཡོད་ད། ཧང་སང་། རྒན་ལགས་དེ་རིང་འདི་གྱོན་ཤག་སང་ཉིན་འདི་གྱོན་ཤག་འདི་གྱོན་ཤག་འདི་གྱོན་ཤག་ལག་པ་ལ་འདི་བྱུགས་ཤག་འདི་དཀར་པོ་བྱུགས་ཤག་ང་ནི་ཧང་སང་གི་འདུག་སློབ་ཕྲུག་འདི་ཚོ་གོས་ལ་དོ་སྣང་ལ། འདི་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་འདུག་ཡིན་ན་རྗེས་སུ་ག་རེ། རྒན་ལགས་ཁྱེད་རང་གིས་འདི་གྱོན་གྱི་འདུག་ལྗང་གུ་འདི། རྒན་ལགས་གཞན་པ་དེས་ལྗང་གུ་འདི་གྱོན་གྱི་འདུག་ད་ང་ཚོ་རྦད་འཁྲུག་སོང་ཟེར་བ། སྦྱིན་བདག་བདག་པོ་འདི་སུ་རེད་ཟེར། དཀོན་མཆོག་གསུམ། སློབ་ཕྲུག་འདི་ཚོ་དེ་འདྲས་རེད་འདུག་དཀོན་མཆོག་གསུམ། ད་ཁོ་ཧང་སང་ང་ནི་སློབ་ཕྲུག་འདི་ཚོ་ཁོང་ཚོ་གོས་ལ་དོ་སྣང་འདུག་དཀོན་མཆོག་གསུམ། དེ་འདྲས་ད་ཧང་ད་ཀློག་དེབ་ད་འདི་ཚོ་ད་ཕར་བཞག་ད་སྒེར་གྱི་ཡོད་རེད་བ་ལ། དེ་འདྲས་རེད་ཤག་སེན་མོ་ད། གོས་དང་དེ་འདྲ་འོང་དེ་འདྲ་རེད། ད་ང་དེ་དུས་ཉམས་ནས་ད་སེམས་པ་སྐྱིད་པོ་ཅིག་མེད་སྐྱོ་ཡོད་ད། ད་ང་གང་བྱེད་དགོས་ན། ད་ང་རེ་ད་ག་བྱེད་དགོས་རེད། ད་ང་ངས་འདུག་སེ་བྱས་ནས་ད་ང་སྙན་ཞུ་ཞིག་བསྐྱོན་ཡིན་པ་ལ། ངས་ཡི་གེ་སྙན་ཞུ་ཞིག་ར་ཡི་གེ་ཞིག་ཡོད། ཡ་མ་སུ་རི། ཡིག་ཚང་ཨ་མ་ལ། ད་གང་གི་ཆེད་དུ་རེད་ཟེར་ན། ད་འབྱུང་འགྱུར་གྱི་ད་ཉིན་མོ་ཡིན་ན་རེད། འབྱུང་འགྱུར་གྱི་ཉིན་མོ་ལ་ཟེར་བ། དོ་བདག་རང་ཉིད་ཨ་ནི་དགེ་རྒན་ཡོངས་སྦྱོང་ཞིག་བྱེད་འདོད་བྱུང་། དེའི་ཆེད་དུ་ཨ་ནི་དགེ་རྒན་ཡོངས་སྦྱོང་ཆེད་དུ་ད་སློབ་ཡོན་ཞིག་ཐོབ་ཀྱི་ཡོད་ན་མེད་ན། ད་ར་དགེ་རྒན་ཡོངས་སྦྱོང་ཆེད་དུ་སློབ་ཡོན་ཞིག་གནང་སྐྱོང་ཡོང་བ་ཞུ་ཅེས་ནི་འདུག་སེ་རེད། ད་ངས་སྙན་ཞུ་ཞིག་ཡི་གེ་ཞིག་ཡ་ཕུལ་ཡིན་ར། ད་འདི་ནས་དཔེ་ཧང་སང་འདིར་ཤ་སེམས་པ་ནང་ལོགས་ལ་དཀའ་ངལ་ཡོད་འདུག་ལ། སེམས་པ་ནང་ལོགས་དཀའ་ངལ་ཡོད་ལབ་དུས་ད་ངས་ཁ་ནས་བཤད་དུས་ད་མགོ་ཚོས་མ་རེད་ལ། ད་དོ་བདག་ཕ་མ་ཡིན་ན་གི་ད་འུ་ཐུག་ར། ད་ཨ་ཙི་ད་སློབ་སྦྱོང་ད་ སྔོན་མ་ཡིན་ན་འདི་རོ། གཙུག་ལག་རབ་འབྱམས་པ་ཐོན་ཡིན་ཟེར་ན་ད་ཧ་ལམ་ཨོ་སི་ཐོན་པའི་བཟོ་འདྲ་ཞིག་རོ། ད་ཡང་དུས་ལས་ཀ་ཞིག་བརྟན་པོ་ཞིག་ཐོབ་མི་འདུག་ལབ་ནས་ད་སེམས་ཁྲལ་ཕ་མ་དེ་ཚོ་ཡང་ཡོད་འདུག་ད་དོ་ད་རང་ངའི་སྐྱིད་པོ་མི་འདུག་ལ། ངས་འོང་དུ་ཞུས། ད་ཐེངས་ཤིག་ངས་ཡ་ཞལ་པར་ཕུལ་ཡིན་པ། ཨོ་ས་ད་ཡིག་ཚང་ནས་ད་ལས་བྱེད་ཞིག་རེད། ང་དྲན་པ་གསོས་འདུག་ནས། འོང་ད་ཁྱེད་རང་ལ་དགེ་རྒན་ཡོན་སྦྱོང་གནང་ཡས་ཀྱི་སློབ་ཡོན་འདི་ཐོབ་མ་ཐོབ་འདི་འདི་ཡིན་ས་ག་རེ། ད་ང་ཚོ་ཚོགས་འདུ་ཚོགས་རེད། ཤེས་ཡོན་ཚོགས་ཆུང་གི་ཚོགས་འདུ་ཚོགས་བྱས། འདིའི་ཆེད་དུ་མང་མོས་ཀྱིས་ཐག་གཅོད་གནང་བྱས་ཁྱེད་རང་ལ་ལན་ཕུལ་དགོས་དེ་འདྲ་གསུངས་སོང་། ཨ་ནི་ཉིན་གཉིས་གསུམ་རྗེས་སུ་ང་དྲན་པ་གསོས་འདུག་གཉིས་ཡིན་ན་ད་གསུམ་ནང་ལ་རེད། ཐག་གཅོད་གནང་གྲུབ་ཟིན་པ་ཟིན་འདུག་ཨ་ནི་ད་ང་ཚོ་མང་མོས་ཀྱིས་ཨ་ནི་ཐག་གཅོད་གཞིར་བཟུང་ཁྱེད་རང་ལ་ཨ་ནི་དགེ་རྒན་ཡོན་སྦྱོང་གནང་ཡས་ཀྱི་སློབ་ཡོན་འདི་ཐོབ་ཡོད་ས། ཨ་ནི་དེའི་ཆེད་དུ་ཨ་ནི་ཁྱེད་རང་ཡ་སློབ་ཡོན་འདི་ག་ཚོད་དགོས་ར། ཨ་ནི་ད་བྲིས་ནས་ར་ཡིག་ཐོག་ལ་བྲིས་བྱས། ཡང་ན་དོ་ད་རང་ཉིད་འོང་འདི་བསྣམས་ཕེབས་ཤོག་ཟེར་གང་ར། ཡིག་ཚང་ཨ་མ་ལ་ནི་ཕེབས་ཤོག་དེ་འདྲས་གསུངས་སོང་། ཨ་མ་ང་ནི་ཧང་རེ་སངས་སོང་། དཀོན་མཆོག་གསུམ། ད་ང་ནི་ཧང་རེ་སངས་ཧང་སང་ཡང་དགའ་པོ་བྱུང་སོང་མི་འདུག་གང་ཡིན་ཟེར་ན་ནི་ཉེ་བའི་གཙུག་ལག་རབ་འབྱམས་པ་གི་འདི་རེད། ད་མཐར་སོན་བྱུང་བ་དེ་ད་སློབ་ཡོན་ར། མ་སུ་རི་བོད་ཁྱིམ་ནས་ནི་བྱུང་སོང་ར། དེ་རྗེས་སུ་ནི་འདི་རེད། གཙུག་ལག་རབ་འབྱམས་པ་ཆེད་དུ་ནི་སློབ་ཡོན་དེ་ངས་དམིགས་བསལ་ཞུས་མེད། གང་ཡིན་ཟེར་ན་ནི་རང་ཉིད་ཀྱི་རྒན་ལགས་ཨ་ཁུ་ཞིག་ཡོད་ལ། ཝ་ར་ཎ་སི་ལ་ཨ་ཁུ་ལགས་གཤེགས་ཚར་རེད། ཨ་ཁུ་ལགས་འདི་ནི་ད་ཡ་མ་སུ་རི་བོད་ཁྱིམ་ནས་ད་སློབ་ཡོན་གང་བྱས་ནས་ཞུ་དགོས་ར། སྐོར་རེད་སྐོར། སློབ་ཡོན་དེ་འདྲས་ཞུ་མི་དགོས། དོ་ད་རང་ཉིད་ནས་ཁྱེད་རང་ལ་སློབ་ཡོན་མ་རེད། ད་འགྲོ་སོང་ཚང་མ་བཏང་གནང་གི་ཡིན་དེ་འདྲས་གསུངས་སོང་། འོ་དེ་ཆེད་དུ་ཨ་ནི་གཙུག་ལག་རབ་འབྱམས་པ་དེ་ངས་བྱས་པས་མ་ཟད་ཨ་ནི་ཟུར་ལ་ད་འདི་རེད། གློག་ཀླད། ད་ཧར་ཌི་ཝེར་སོཕ་ཊི་ཝེར་ལབ་འདུག་ད་ངས་སོཕ་ཊི་ཝེར་ཡིན་ན་ལོ་གཅིག་རིང་ཨ་ནི་བྱས་རེད། དེ་འགྲོ་སོང་ཚང་མ་ད་ངའི་ཨ་ཁུ་ལགས་ཞུ་ར་དགོས། ཨ་ཁུ་ལགས་དེ་བཏང་གནང་རེད། འོ་འདུག་སེ་རེད། ད་ད་ལྟ་གནས་སྟངས་ཨེ་འདྲ་ཆགས་སོང་། ངའི་ཨ་ཁུ་ལགས་དེ་ད་གློ་བུར་དུ་ཨ་ནི་གྲོངས་ཚར་འདུག་ཨ་ལ། འོ་དེ་ཆེད་དུ་ད་དེ་དུས་ང་གནས་སྟངས་དཀའ་ངལ་ཡོད་པ་གཅིག་འདི་རེད། ད་འགྲོ་སོང་ཡོད་རེད་བ་ལ། ད་སུས་བཏང་གནང་གི་ཡོད་མེད་ལས་ཞུ་ར། ད་འོ་དེ་ཕ་མ་གིས་དུས་རྟག་པར་ད་ཟུར་ལ་བཏང་གནང་ཡ་དེ་དཀའ་ལས་ཤིག་ཆགས་འདུག་ཨ་ལ། འོ་དེ་འདྲ་རེད། ཧང་སང་དགའ་བོ་བྱུང་སོང་ར། སློབ་ཡོན་ཐོབ་པ་དེ། ཨ་བ་ད་ལྟ་ངས་འོ་དེ་དུས་ང་དྲན་པ་གསོས་འདུག་ཨ་མ་མ་མ། ད་ཡིན་ན་ངའི་མི་ཚེ་ནང་ག་རེ་ད་ལྟ་འདུག་བྱས་ནས་མ་བབས་ལས་རོགས་ཡ་ག་རེ་རེད་འདུག་ཟེར་ན། སློབ་ཡོན་ཐོབ་སོང་ཨ་ལ། ཐག་གཅོད་གནང་ཕྱོགས་དང་དེ་ཚོ་ད་ད་ལྟ་བར་དུ་ད་ང་ཚོགས་པ་མི་འདྲ་བ་ལ་ད་ལས་ཀ་བྱེད་མྱོང་ཡོད་ར། ཐག་གཅོད་གནང་ཡས་མགྱོགས་ཤོས་ཤིག་རེད་ཤག་མགྱོགས་ཤོས་ཤིག་རེད་ཤག་ད་དེ་མིན་ཡང་ད་སྙན་ཞུ་ཞིག་བསྐྱོན་བྱས་ཨ་ནི་དྲན་གསོ་བཟོ་འདྲ་ཞིག་གནང་འདུག་ཨ་ལ། ཡང་བསྐྱར་ཡང་བསྐྱར་ཨ་ནི་ལན་འདེབས་དེ་མ་བྱུང་བ་བྱས་ཐག་གཅོད་དེ་བྱུང་ཁག་པོ་དེ་འདྲ་རེད་ཤག་ཟླ་བ་དང་ཟླ་བ་ཟླ་བ་དང་ཟླ་བ་ནས་ཟླ་བ་ཟླ་བ་ནས་ཟླ་བ་དེ་འདྲ་བྱས། ད་དེ་ཐག་གཅོད་དེ་ཚོ་གི་ཧང་སང་ཆ་ཚང་གནང་དུས་བློ་བདེ་བོ་ཡིད་བདེ་བོ་ད་དཀོན་མཆོག་གསུམ་ད་དེ་འདྲ་ཧང་སང་ད་འོ་དེ་འདྲ་རེད། དགའ་པོ་བྱུང་སོང་། ད་འདི་ལྟ་བུ་གི་ངེད་ཀྱི་འདི་ཅི་རེད། ད་དགེ་རྒན་ཡོན་སྦྱོང་ལ་ཧང་སང་བརྩོན་པོ་ཆེར་ད་སློབ་ཕྲུག་100་དང་ཚ་ནས་སློབ་སྦྱོང་ལ་བརྩོན་ཤོས་སུ་རེད། ད་འདི་རེད། འདི་བརྩོན་ཤོས་འདི་རེད། ཡིན་ན་ང་མང་ཤོས་མྱངས་སོང་ཨ་ལ། ད་དགེ་རྒན་ཡོན་སྦྱོང་བྱེད་ག་འགྲོ་དུས་བོད་པ་ང་གཅིག་པུ་ཡིན་དུས་ད་དབྱེ་བ་བྱས་སོགས་པ་ད་ནི་དམིགས་བསལ་བརྒྱབ་ནས་ཨ་མ་མཚན་གང་ཉལ་མ་བཅུག་ནས་ཟླ་བ་ནས་ཟླ་བ་འོ་དེ་འདྲ་བྱས་ནས་ནི་ཧང་སང་ཡང་མྱངས་ད། འོ་དེ་དགེ་རྒན་ཡོན་སྦྱོང་འདི་ད་པ་ར་ལ་འཛམ་བཞག་གི་ཡོད་ན་མེད་ན་བསམ། ཡང་ང་གདོང་པ་ངོ་གདོང་སྟོན་དགོས་རེད་བ་ལ། ད་མ་སུ་རི་བོད་ཁྱིམ་ལ་ཁ་ཐུག་ཡར་འགྲོ་དགོས་ཡོད་བ་ལ། ཞབས་ཕྱི་ཞུ་ག་འོ་དེ་ཞབས་ཕྱི་ཞུ་ག་ལ། འོ་ད་ད་ལྟ་ང་རཱཇ་པུར་ལ་ལས་ཀ་བྱེད་པའི་སྐབས་སུ་འོ་དེ་ངས་ཞབས་ཕྱི་གི་ནང་ཁུལ་ཚུད་མེད། གང་ཡིན་ཟེར་ན་ང་ཉམས་མྱོང་གསོག་བྱེད་ཆེད་དུ་རེད་བ་ལ། འོ་དེ་ཆེད་དུ། འོ་དེ་འདྲ་ཟེར་རེད། ད་ཨ་ཡོ། ང་དྲན་པ་གསོས་འདུག་ཨ་ནི་ངས་འདི་རྗེས་སུ་ཉིན་ཁ་ཤས་རེད། ཉིན་ཁ་ཤས་རྗེས་སུ་ནི་ངས་སློབ་གྲྭའི་གི་རཱཇ་པུར་སློབ་གྲྭའི་གི་སློབ་སྤྱི་ལ་ནི་ངས་ཡི་གེ་ཞིག་བཞག་ཡིན། ཡི་གེ་འདི་ཡར་བཏང་གནང་རོགས་གནང་། སུ་ལ་ར། གངས་སྐྱིད་ལགས་སུ་ལ་ར། སུ་ལ་ལབ་ན་མི་འགྲོ་ད་ཚོགས་པ། མ་སུ་རི་ར། ཡིག་ཚང་ཨ་མ་ལ་ཨ་ནི་ཡ་བཏང་གནང་རོགས་གནང་ཟེར་ངས་ཞུས་ཡིན། འོ་འདི་ནང་ལ་ངས་གསལ་པོ་དཔེ་ཞུས། དཔེ་བཀའ་དྲིན་ཆེན་པོ་ཡིན། ཚོགས་པ་འདི་ཨ་ནི་སློབ་ཡོན་ཐོབ་པ་འདི་ང་ཧང་སང་ངས་ད་ལུས་པོ་ཡིན་ན་རེད། སེམས་པ་ཡིན་ན་རེད་ར། དཔག་ཏུ་མེད་པ་ནི་དགའ་བ་ཐོབ་པས་མ་ཚད་ད་སློབ་ཡོན་གང་ཐོབ་པ་དེ་ཨ་ནི་ཆུད་ཟོས་སུ་མི་འགྲོ་བར་ཨ་ནི་འབྱུང་འགྱུར་གྱི་ལོ་ལའང་ཨ་ནི་ད་དགེ་རྒན་འོས་སྦྱོང་གྲུབ་པའི་རྗེས་ཁ་ཐུག་ཡ་མ་སུ་རི་བོད་ཁྱིམ་ལ་ལས་བྱེད་ཞབས་ཕྱི་ཞུ་ཡིན་ལབ་ནས་ངས་དེ་འདྲ་བྲིས་ཡོད། ད་ཡིན་ན་རྗེས་ལ་ཡི་གེ་ཡིག་ཚང་ཨ་མ་ལགས་འདི་ཡི་གེ་འདི་བྱུང་མི་འདུག་བྱུང་མེད་ཙང་ཡང་ཁ་ཐུག་མ་རང་ཅག་ལོ་ཁ་ཤས་རྗེས་སུ་ར། སློབ་གྲྭ་རཱཇ་པུར་གྱི་སློབ་གྲྭ་ལ་ལས་བྱེད་སློབ་ཁྲིད་མཉམ་དུ་ནི་བཀའ་མོལ་བྱུང་བྱས། ད་དུ་གཙང་མ་ཆགས་སོང་། ཡ་ཐོག་ཁ་ལ་བྱུང་མི་འདུག་འདི་བྱུང་མི་འདུག་འོ་དེ་འདྲ་ཞིག་རེད། ད་ཨ་ལས་ཆུ་ཚོད་2་དེ་ཆགས་ཟིན་འགྲོ་འདུག་ར། ང་སློབ་ཕྲུག་ཡིན་གྱི་སྤུ་གུ་ལེན་ག་འགྲོ་ཡོད་ཨ་ལ། སྤུ་གུ་ལེན་ག་འགྲོ་ཡོད། འོ་དེ་འདྲ་རེད། ད་དེ་ངས་འདུག་འདུག་བྱས་ད་ངས་གཙོ་ཆེ་མང་ཆེ་ཡོད་ར། ང་རང་ཉམས་མྱོང་ཞིག་ཡོད་ར་ཨ་ལ། མ་སུ་རི་ཡིན་གྱི་རཱཇ་པུར་བོད་ཁྱིམ་སློབ་གྲྭ་ལ་ལས་ཀ་བྱེད་པའི་སྐབས་སུ་རེད། ད་ཡང་ངས་ཞབས་ཕྱི་ཞུས་པའི་སྐབས་སུ་ངས་ཟེར་གྱི་མེད། ད་ཞབས་ཕྱི་ཞུས་པའི་སྐབས་སུ་ངས་ནམ་ཡང་ཟེར་གྱི་མེད། དེ་དུས་ལྟོ་གོས་འཚོལ་ག་སླེབས་རེད་བ་ལ། ལྟོ་གོས་འཚོལ་ག་སླེབས་རེད། ཨ་ནི་དེ་ཞོར་ལ་ཨ་ནི་ཉམས་མྱོང་བ། ཞབས་ཕྱི་ཞུས་ལབ་ན་ད་ལྟ་ཡང་ཆེ་དྲགས་ཤག་ཡོད། སྤྱིར་བཏང་ནི་སེམས་པ་ནང་ལ་ད་ཚོགས་པ་ལ་བརྩེ་བ་གི་འདུག་བ་ལ་ཡོད། ཡིན་ནའང་འོ་དེ་དུས་ད་སོ་སོ་མང་པོ་ཞིག་ཁྱད་ཆོས་མང་པོ་ཞིག་ད་ཡོད་རེད་བ། སྤྱི་ལ་ཞབས་ཕྱི་ཞུ་ཡས་ཀྱི་ཁྱད་ཆོས་མང་པོ་ཞིག་ཅིག་ཚང་མི་འདུག་བ་ལ། འོ་དེ་འདྲ་རེད། ད་ཡིན་མདོར་བསྡུ་ན། ད་མང་པོ་ཞེ་པོ་ཅིག་ཆགས་སོང་ང་། ད་འོ་འདི་ད་ངས་མདོར་ན་བཤད་ཀྱི་ཡོད། ད་ངས་ལོ་གཅིག་ག་ཅིག་བཤད་ཀྱི་ཡོད་ར་ལ། མདོར་ན་འོ་འདི་གང་དྲན་པ་གསལ་བ་འདི་བཤད་ཀྱི་ཡོད་ར། ཡིན་ན་ངས་དྲང་བདེན་ཐོག་ལ་བཤད་ཡིན། ད་ང་བཤད་དགོས་མེད་ར། འོ་འདི་ར་གང་འོ་འདི་ད་མདོར་ན་ཨ་ནི་ད་མདོར་ན་ད་དེ་འདྲ་བྱས་ར། ཨ་ནི་ལོ་གཅིག་གི་ཉམས་མྱོང་ལ་ཨ་ནི་གཞི་བཞག་སྟེ་ཨ་ནི་གང་བཤད་ཐུབ་སོང་ཟེར་ན་ར། གང་བཤད་ཐུབ་སོང་། སྦྱང་ཐུབ་སོང་ཟེར་ན། ཨ་ནི་ད་ངས་ལས་བྱེད་ཚང་མ་ར། ད་ལས་བྱེད་ཚང་མར་དྲང་པོ་ཡོད་ཤག་ཤག་སློབ་གྲྭའི་ར་བ་ནང་དུ་ཕྱག་ལས་གནང་མཁན་གྱི་ལས་བྱེད་ཡོད་ར། མཐོ་ནས་དམའ་བར་དུ་དྲང་པོ་ཡོད་ཤག་ཤག་བསམ་སོང་། བསམ་སོང་བ་མ་ཟད་ཤེས་སོང་། འོ་དེ་དུས་འོ་འདིར་ལྟ། གཉིས་པ་དེ་ཨ་ནི་ལས་བྱེད་ཚང་མར་ཨ་ནི་མཐུན་པོ་དང་ཨ་ནི་ལུས་སེམས་གཉིས་ཀར་ཨ་ནི་སྐྱིད་པོའི་ངང་གནས་ཀྱི་ཡོད་ཤག་ཤག་དམིགས་བསལ་གྱི་སློབ་གྲྭའི་ར་བ་ནང་དུ་བསམ་སོང་བ་མ་ཟད་ཨ་ནི་ཤེས་ཐུབ་སོང་ར། འོ་འདི་ངས། གསུམ་པ་འདི་ཨ་ནི་དགེ་རྒན་རྣམས་སློབ་ཕྲུག་ལས་ལྷག་ཟེར་གྱི་ཡོད། ད་སློབ་ཕྲུག་ལས་ལྷག་སློབ་སྦྱོང་ལ་བརྩོན་པོ་དགོས་ར། དྲང་པོ་དགོས་པ་མ་ཟད་ཨ་ནི་ཁ་གསང་པོའང་གནང་དགོས་པ་ཤེས་སོང་། དེ་ཡང་ཞེད་སྣང་མེད་པར་ར། ཞེད་སྣང་མེད་པར་ཟེར་ཡོད་ད། རང་དབང་ངང་ནས་ཁ་རི་ཁ་ཐུག་བཤད་དགོས་པ། དེ་འདྲ་ཞིག་ཁོར་ཡུག་དེ་འདྲ་ཞིག་རེད་ཤག་ཕ་གི་ལ། འདིར་ད་སེམས་ནང་ལ་དཔེ་དེ་ནས་མར་ད་འོ་དེ་འདྲ་ཞིག་དེ་དུས་ང་ནི་ཁ་གསང་པོ་བཤད་ན་གཏིང་ནས་བརྗོད་ཀྱི་ཡོད་པ་དང་མི་དགའ་བ་རྣམ་དཔྱོད་སྟོན་གྱི་ཡོད་པ་དང་དེ་འདྲས་ང་གོ་རྟོགས་བྱུང་མ་སོང་། མཐོང་ཡང་མ་སོང་། ར། སོ་སོ་གི་དེ་འདྲ་མེད་བ། ཁྱད་ཆོས་ལ་གཙང་མ་གཙང་རྐྱང་ཡིན་པ་སོ་སོ་དེ་འདྲ་མེད། འདི་བྱས། དེ་ནས་དུས་ཚོད་རེད་ད། དུས་ཚོད་ལ་ནི་སྟངས་འཛིན་ལས་བྱུང་ར། བརྩི་འཇོག་གནང་དགོས་པ་མ་ཟད་རེད་ད། དགེ་རྒན་ལས་བྱེད། དགེ་རྒན་ལས་བྱེད་ཀྱིས་དེ་ལྟ་བུ་ལག་བསྟར་ཡང་གནང་དགོས་པ་དེ་ཤིན་ཏུ་གལ་ཆེ་ཡིན་པ་དེ་ཚོར་བྱུང་བ་མ་ཟད་ནི་ཤེས་སོང་། འོ་འདིར་ད། ད་མཐའ་མར་ནི་རཱཇ་པུར་སློབ་གྲྭར། རཱཇ་པུར་བོད་ཁྱིམ་སློབ་གྲྭར་གནས་སྐབས་རིང་ཨ་ནི་དགེ་རྒན་བྱེད་པའི་སྐབས། ལུས་སེམས་གཉིས་ཀར་བདེ་བ་དཔག་ཏུ་མེད་པ་ཐོབ་སོང་། ཐོབ་སོང་། ད་ལྟ་ཡང་ཐོབ་ཀྱི། ཐོབ་ཀྱི། ཨ་ནི་ལས་བྱེད་སུ་གང་ཞིག་མཉམ་དུ་ཁ་རྩོད་ཤོར་མ་སོང་། ཁ་རྩོད་ཤོར་རྒྱུ་ནམ་ཡང་མེད། འདི་ངས་བྲིས་ལོ་རྒྱུས་བཀྲམ་བཞག་ཡོད་ར། ད་ངས་མཁྱེན་གྱི་རེད། དེ་ཡིན། ཧང་སང་ཡ་འཆམ་པོ་ར་དེ་འདྲ་ཡིན། ཁོར་ཡུག་དེ་ཙམ་ཡིན་ད། ཝའོ། ད་རཱཇ་པུར་བོད་ཁྱིམ་སློབ་གྲྭ་ཐོག་ད་ལྟ་ཡིན་ང་ད་ལོ་མང་ད་ངས་ལོ་བཅུ་ཕྲག་གཉིས་ཀྱི་རྗེས་སུ། ད་ངའི་ལོ་རྒྱུས་འདི་གང་དྲན་གསོས་པ་འདི་ནི་ངས་བཤད་ཡིན། དམིགས་བསལ་གྱི་གནད་འགག་ཆེ་བ་འདི་ར། དེ་ཙམ་ཡིན།